དེ་མོག་མོག་བཟོས་ཡིན་པ། ངའི་ལས་བྱེད་བུ་མོ་ནག་རིལ་བུ་མོ་ཞིག་ལེན་ག་སླེབས་འགྲོ་ཡོད་རེད། དེ། མོག་མོག་ཚ་བོ་ཚ་བོ། དེ། ཨ་མོ་ལེན་ག་སླེབས་རེད། རང་ཚོ་ལ་སྟོན་དགོས། ཨའི་ཤ། མོ་བུ་མོ་རེད། རྐུ་མ་རེད། མོ་རྐུ་མ་རེད་བེ་ནན། དེ་ད་ད་དེ་གི་སུ་ལས་དེ་གི་ད། ཨའི་ཤ་ལས་ད་ད། ཀེ་མོ་མེ་ཤ། མོ་ལས་ད། རྐུ་མ་རེད་ཟེར་མ་རེད་མོ། དེ། མོ་ཡི། མོ་ལས་རེད་སྙིང་རྗེ། ཡ། ཁོ་ཚོ་ནང་ལ་ཡོད། ཨོ་མོ་ང་ལས་ཀ་ལ་ཁྲིད་རོགས་བྱེད་དགོས་སྙིང་རྗེ་རྟག་པར་ཤི་ཡ། ཨོ་དེ་ཨོ་མོ་ལས་རེད། Hello. Say hello, Aisha. སྙིང་རྗེ་མོ་ང་ལས་ཀ་ལ་ཁྲིད་འགྲོ་ཡོད་ནམ་གྱི་སྙིང་རྗེ། ང་སྤུ་གུ་ཨོ་པང་ལ་སྐྱེལ་བྱེད་དགོས་ར། སྤུ་གུ་ཨོ་པང་ལ་སྐྱེལ་དུས་ནི་སྙིང་རྗེ། ལས་ཀ་ལ་ཁྲིད་རོགས་བྱེད་ཀྱི་རེད། གཞན་པ་ནམ་རྒྱུན་ནས་སློབ་གྲྭ་སྤུ་གུ་ལོས་དུས་ཙང་ག་ལ་ད་ང་རང་འགྲམ་འཇུག་གོ་ར། ཧ་ཅང་སྤུ་གུ་འགྲམ་གྱི་ཆོབ་ལ་སློབ་གྲྭ་འགྲམ་ཚར་ད་ད་ཝ་ཀན་སི་གུང་སེང་ལ་སྤུ་གུ་སམ་མར་ཝེ་ཀེ་ཤན་ན་ཡང་སྤུ་གུ་སྐྱེལ་ས་གཞན་དག་ཡོད་ར། འོ་དེ་ཆེད་དུ་ང་སློབ་གྲྭ་རྗེས་ཟིན་གོ་མ་རེད། ལས་ཀ་རྗེས་ཟིན་གོ་མ་རེད། འགྲམ་ཆོབ་ལ་འགྲོ་ཤུགས་ཀྱི་མ་ལ་ང་འགྲམ་ཤོར་འགྲོ་གོ་ར་ཡོད། ཨ་མོ་སྙིང་རྗེ་རྟག་པར་ང་ལ་ལས་ཀ་ཡོང་ནང་ལ་སྐྱེལ་རོགས་བྱེད་ཤིག་ཡོད། ཨ་ཅིག་ཨ་སྙིང་རྗེ་ཅིག་སེམས་པ་གཏིང་ནས་འགྲོ་ཤིག་ཅིག་ཁ་ཤས་ཡང་རྫུན་མ་བྱེད་ཅིག་ཧ་གོ་ད་སྐྱེལ་ཉོབ་ནས་ཅིག་རྟག་པར། ཡག་པོ་ཕྱིན་ཆ་ཧུ་ལ་ཁྲིད་འགྲོ་ཡོད། ཨ་མོ་སྙིང་རྗེ་མོག་མོག་དགའ་བོ་པོ་རེད། ངའི་ལས་ཀ་ལ་སླེབས་དུས་ཙང་ལ་ཨ་ངས་མོ་ལ་ད་རིང་མོག་མོག་ཟེར་ཞོགས་ཀས་ཐོབ་མེད་ཧོན་དང་ལེན་ག་ཤ་ལ་མོ་ག་ད་ཞིག་ཨ་དེ་འདྲ་པོ་དག་དག་ཧང་ཟེར་ཤ་རེད། ཨ་མ་ང་ཚོ་ཏིག་ཏིག་ཤིག་ཏིག་ཤ་བུ་མོ་དཔེ་ཤ་ཚ་བོ་ཡོད་དེ་ད་ད་མོ་ཡི་ཤ་ཡ་ཤ། བཀྲ་ཤིས་བདེ་ལེགས། ཚང་མ་ལོ་ལ་བསྐྱར་དུ་མཇལ་བ་ལ་ཚང་མ་ལོ་བདེ་པོ་ཡིན་གྱི་རེད། ཚང་མ་ལོ་ལ་མ་མཇལ་ཡུན་རིང་ད་ཡུན་རིང་པོ་ཅིག་ལ་བི་ཌིའོ་ཅིག་བཟོས་ཡོད། ཁ་སང་དེ་མ་ལ་ད་ལས་ཀ་འགྲོ་འགྲོ་ཕྱིན་ཡང་དེ་བི་ཌིའོ་བཟོ་ཡ་ཁག་པོ་ཅིག་འདུག་དེང་སང་དེ་ང་གཟུགས་པོ་ཡོད་པས་དཀའ་ལས་ཁག་བི་ཌིའོ་ལ་དབྱིངས་མཚམས་མཚམས་ཡང་བི་ཌིའོ་དབྱིངས་འགྲོ་བརླག་འགྲོ་འདུག་འདི་བྱས་ན་ནི་བཟོ་ཡ་བྱུང་མ་སོང་། ཚང་མ་ལོ་ལ་དགོངས་འགལ་མེད་པ། ཨ་ནི་ད་རིང་ནང་ལ་གུང་སེང་འགྲོ་བཞིན་ཡིན། ཨ་ནི་ནང་ལ་ད་འདུག་སྟེ་བི་ཌིའོ་ད་ཡུན་རིང་པོ་ཆགས་སོང་མ་ཡིན་གོ་ལ། ཨ་ནི་བི་ཌིའོ་ཅིག་བཟོས་གོ་ལ་ཡིན་པ། ཨ་ནི་བི་ཌིའོ་ག་རེ་སྒང་ལ་བཟོས་རེད་ལ་ད། ལ་ག་རེ་སྒང་ལ་བཟོས། མོས་ང་རོགས་པ་ཞིག་ལ་མཉམ་དུ་ཤོག་ཤོག་ལབ་འདུག་ད་བཟོས་འོ་ར་མི་རོགས་པ་ཞིག་འོ་ར་མི། འདྲ་བོ་ཅིག་བཙལ་རེད། ཨོ་ཀོ་ཤན་ཨན་སར་ལན་འཇོག་འོ་དེ་ཅིག་འོ་དེ་སྒང་ལ་བརྙན་ཐུང་འགྲོ་བཟོས་ཡིན། ཨ་ནི་ད་རིང་གི་དེ་ཀོ་ཤན་ཨན་སར་དེ་དྲི་བ་དེ་ང་གཉིས་གཉིས་ཀ་མཉམ་དུ་གཅིག་པ་བྱས་ལན་ང་གཉིས་རྒྱལ་ཁ་ལན་སོ་སོ་ད་ཁ་ཁ་ཡོད་ར། འོ་དེ་འདྲའི་འདྲ་བོ་ཅིག་རེད། ཨ་ནི་ཚང་མ་ལོ་ལ་བརྙན་ཐུང་སྤྲོ་བོ་བྱུང་ཡ་རེ་བ་ཡོད། ཨ་ནི་ངེད་ཀྱི་གལ་སྲིད་བརྙན་ཐུང་ལ་རང་ཚོ་གི་ད་ལྟ་མཁན་གསར་པ་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་གང་མང་མང་ལའིཀ་དང་སབ་སི་ཀ་རའིབ་གནང་རོགས་གནང་ཞུ་ཡ་ཡིན། བརྙན་ཐུང་འདི་འགོ་འཛུགས་ཡིན། ཡ་ད་བརྙན་ཐུང་འགོ་འཛུགས་ཡ་ཡིན་ར། ཕྱི་ལོགས་གནམ་གཤིས་དེ་ཐིབས་ཐོད་ཀྱི་རུ་ནག་པོ་ནག་པོ་འགྲོ་ཅི་རེད། སེ་སེའུ་རུ་མཐོང་དུ་དོ་རེད། ཡ་ཨ་ནི་བརྙན་ཐུང་འགོ་འཛུགས་ཡ་ཡིན། ཨ་ནི། Who is your best Tibetan singer? སུ་ཡིན་རང་ང་ཅི་འདི་བོད་པ་ནང་ལ་སིང་གར། བོད་གཞས་བོད་གཞས་བོད་པའི་བོད་གཞས་བཏང་ངེས་ལབ་ཡོད། བོད་གཞས་བཏང་ངེས་འོ། अपना टाइम पे तो भाई ཕུར་བུ་ཊི་རྣམ་གྱི། ཕུར་བུ་ཊི་རྣམ་གྱི། ང་ཡི་སློབ་གྲྭར་ཕུར་བུ་ཊི་རྣམ་གྱི་དགའ་བོ་དཔེ་ཡོད། དེང་སང་བོད་གཞས་སིང་གར་ཧ་གོ་ཡོད་ད། ཕུར་བུ་ཊི་རྣམ་གྱི་དང་ཚིག་ཡོད་མེད་ཡིན་ཡོད། ད་དེང་སང་ད་པུ་ར་འདྲ་བོ་འདྲ་བོ་རེད་ཤག་ལི་རིག་སི་ཁོ་ཚོ་མི་འདུག་ང་། འོ་དེ་ཕྱིན་ང་ཕུར་བུ་ཊི་རྣམ་གྱི་དང་དེ། ང་ཡི་ཕུར་བུ་ཊི་རྣམ་གྱི་དགའ་བོ་ཡོད་ཉི་མ་ཡོད། ཕུར་བུ་ཊི་རྣམ་གྱི་དགའ་བོ་ཡོད། ཨ་ནི། ད་བོད་གཞས་ད་ཅི་ད་ང་རང་དགའ་བོ་ཡོད། ཡིན་ནའི། ཕུར་བུ་ཊི་རྣམ་གྱི་ད་ཚིག་ཡོད་མེད། ཚིག་ཡོད་མེད་རོ། ཚིག་ཡོད་མེད་རེད་ཡོང་། ཁྱེའུ་ལང་ལང་སེམས་པ་ཁྱེའུ་གི་ལ་ལ་ཁྱེའུ་ལང་ལང་སེམས་པ་ཁྱེའུ། ཡིན་ནའི་ཉི་མ་འདི་སྙན་པོ་རེད་ཀྱིན་བསྟན་བའི་མ་རེད་ཀྱེ། ཁྱེའུ་ལང་ལང་ལས་འདི་ཕུར་བུ་ཊི་རྣམ་གྱི་རེད་ག་ལ་རེད། རེད་ནི་ཕུར་བུ་ཊི་རྣམ་གྱི་རེད་ནི། ཁྱོད་སུ་ལ་ཡིན། ཚིག་ཡོད་མེད་ཚིག་ཡོད་མེད་ཀྱི་བའི་གཞས་ཡིན་ནི་ཡོད། ཚིག་ཡོད་མེད་དང་མང་པོ་ཡིན་ན་ང་ཚིག་ཡོད་མེད་ཞེ་པོ་ཆུ་ཟེར་ཆུ་ལེན་ག་འགྲོ་ཡིན་ཁྱེའུ་ལང་ལང་ཅིག་ལས་ལས་ཤེས་ཞོ། ཁྲོན་པ་རྩར་འགྲོ་ཡིན་ཆུ་ཟེར་ཡིན་ལས། ཁ་ཁྲོན་པ་ཟེར་ཆུ་ཟེར་ཡིན་ང་མ་ཚིག་ཡོད་མེད་ཧ་གོ་ས་ཀྱང་ཚིག་འདི་ང་ཧ་གོ་སོང་། ང་ཡི་ཧ་གོ་ཡིན་ནི་ང་ཞེ་དྲན་པ་བྱས་བྱུང་། ཨ་ནི་གཞན་པ། ཨ་ནི་འོ་འདི་རུ་བྱས། ཨ་ནི་བོད་པ་སིང་གར་ནང་ལོགས་ནས་ཡང་དེང་སང་ཡང་བོད་གཞས་ད་བཏང་མཁན་དེ་འདྲ་མང་པོ་འདུག་ཨ། ཡིན་ནའི་དེང་སང་ད་ཡར་རྒྱས་ད་དཔེ་འགྲོ་འདུག་ཨ། ཕོ་གསར་དེ་ཚོ་འོ་འདི་རང་བི་ཌིའོ་བཟོ་སྟངས་དཔེ་སྙན་པོ་འདུག་ཡིན་ནའི་ཉན་ད་ཉན་རྒྱུ་ར། ད་ཡིན་ནའི་ང་རང་འགྲོ་ད་བོད་གཞས་ལབ་ན་ད་ཅིག་བོད་པ་རང་གི་གདངས་ཅིག་འདུག་འོ་དེ་ཡང་སྙན་པོ་འདུག་ཉན་ན་ཡོད། ཆོས་སྐྱིད་དཔེ་ཡག་པོ་འདུག་སྐད་ག་རེ། གཞས་བཏང་མཁན་ཡང་ད། ཨ་ཙི། ཚིག་གུ་འདི་རང་ལ་ཤེས་འདི་ལ་ཁོ་གཞས་བཏང་ཡས་དེ་དཔེ་ཡག་པོ་རེད་ད་མི། ཨོ་ཁོ་ཆོས་སྐྱིད་དཔེ་སྐད་ཡག་པོ་འདུག་ཡ། ཆོས་སྐྱིད་དང་ཕུ་བོ་བཀྲིས་རྣམ་རྒྱལ་འགྲོ་བཞིན། ཨ་ནི་ཡ། རང་སུ་ད་རང་ཚིག་གུ་མེད་ད་འདི་ར། ཨ་རང་། ཚིག་གུ་མེད་ད་ཁྱོད་སུ་རེད། ཕུ་བོ་བཀྲིས་རྣམ་རྒྱལ། ང་ཕུ་བོ་བཀྲིས་རྣམ་རྒྱལ་དང་ཆོས་སྐྱིད་ཡིན། ཆོས་སྐྱིད་ཡིན་སྐད་ཡག་པོ་རེད། བུ་མོ་རྣམས་ཡོད་ཡ་ཡང་། བུ་མོ་རྣམས་ནས་སྒྲོན་གསལ། ཁོ་སྒྲོན་གསལ་དགའ་བོ་རེད། ང་པ་སི་ལྷ་མོ་ཡིན། པ་སི་ལྷ་མོ་ཡི་སྐད་སྙན་པོ་འདུག་པ་སི་ལྷ་མོ་སྐད་ཡག་པོ་འདུག་ཨ་ནི་སྒྲོན་གསལ་སྐད་ཡག་པོ་འདུག་ཨ་ནི་སིང་གར་ད་མང་པོ་འདུག་ད་ཡིན་ནའི་མིང་བསམ་བློ་འཁོར་གྱི་མི་འདུག་ཨ། ད་ངས་ཡང་དྲི་བ་འདི་བཟོས་བྱས་གྲ་སྒྲིག་བྱས་ཡོད་མ་རེད་ནོ། འདི་གྲ་སྒྲིག་བྱས་ན་ཡང་སིང་གར་མིང་ལབ་ཡོད་ར། ཡ་དེ་ནི། ཨ་ནི་ད་དྲི་བ་ནག་པོ་ཞིག་ད། Who is your first love? སུ་རེད་ད་རང་ཅི། First love. You man. ཨ་མ་ཚོ་ཚ། མོ་རང་རེད། ད་ལ་དུ་སུ་རེད། First love. མིང་ག་ཅི་ལབ་འགྲོ་ཞུ། མིང་མིང་ལབ་འོ་མ་ད་ཡིན་ནི་སློབ་གྲྭ་ལ་ད་ག་རེ་ཡིན་ནི་ཡོད་ར། ཨོ་སློབ་གྲྭ་གཅིག་ཡོད་རེད་ད་ཉི་མ་ཉི་མ། མིང་ག་ཅི་ལབ་འོ་མི་དེ་འདྲའི་འདྲ་བོ་ཞུ། ཨ་ཡ་མིང་ལབ་འོ་མ་རེད་ད་ཡིན་ནི། ཡིན་ནི་ལབ་ན་འགྲིག་གོ་རེད་ད་ར། སློབ་གྲྭ་ལ་སློབ་གྲྭ་ཁོ་ང་སློབ་གྲྭ་གསུམ་འགྲོ་ཡིན། ད་ལོ་ཟི་འགྲོ་ཡིན། ཨ་པ་པོ་འགྲོ་ཡིན། སྤོན་ཊ་འགྲོ་ཡིན། སློབ་གྲྭ་ཧོལ་འགྲོ། ཚང་མ་གོ་རེ་རེ་ཡོད། ཨ་ཡ། ཚང་མ་ལས་གའུ་མིང་ཁོ་ལས་བཟོ། མིང་ལབ་འོ་མ་རེད། ཡིན་ནི་ད་ར་གའུ་དང་ཤོས་སློབ་གྲྭ་ག་བ་ལ་ཆགས་ས། ཨ་ད་ལོ་ཟི། ཨ་ལེ་ད་ལོ་ཟི་རེད། ཨ་ནེ། ང་ཚོ་ད་གའུ་མེད་སློབ་གྲྭ་ལ་མི་འདས། ང་ཚོ་རུ་ད་སི་ད་སི་ད་ས་ད་ར་ཡོད་མ་རེད། སྤོན་ཊ་ཡི་སི་ཉམ་ལོ་རྒྱབ་ལོ་ཚུ་དེ་ལས་འདི་ར། དེར་དོན་བ་བ་དེ་འགྲོ་ཚུ་ཡི་ས་ཕེ་ཡོད་མ། ཡོད་མ་རེད་ཀུ་ཤི་ད་ག་ལ་གའུ་ཡོད་མ་རེད་ཆང་མོ་ཞིག་ད་ངས། དེ་ལ་ཡང་སྤོན་ཊ་སློབ་གྲྭ་བུ་གཅིག་པ་ལྟ་ངན་འདྲེ་ན་ཧ་གོ་ར། ང་ཚོ་ཡང་བུ་མོ་ཡང་སི་ད་ས་ད་ ཡོད་ན་ཝེལ་ཀམ་ཨིན་ཁྲི་མ་ཤི་མོ་རྫུན་མ་ལ་འོས་སི། ཨ་ནི། ངས་ད་ལྟ་ཕར་སི་ཊི་ལབ་ལ་ནས་དེ་ལ་སྦེལ་ཇམ་ལ་ལོ་18་སླེབས་ར། ཨ་ནི་18་སླེབས། ལོ་19་19་ལོ་བཅུ་ང་སྦེལ་ཇམ་སླེབས་པའི་ཕྱི་ཟླ་10་པ་ཕྱི་ཟླ་དང་པོ་འགྲོ་ཕྱིར་དང་པོ། ཕྱི་ཟླ་3་པ་ལ་ང་ལོ་18་སླེབས་ར། ཕྱི་ཟླ་3་པ་ལ་ང་བར་ཌེ་ཆགས་འགྲོ་གོ་ར། གསུམ་པ་ལ་ལོ་19་ཆར། ལོ་19་རྗེས་ལ་ད་ཁོ་ལམ་སང་འགྲོ་ཐུག་སུ་ཡོད། བས་བས། བས་བས། ཨ་ཡོ། ཁོ་འགྲོ་ཞིག་རེད་ད། ང་ཡིན་ས་ཕར་སི་ཊི་ལབ་འགྲོ་ཁོ་རང་རང་འགྲོ་ཞིག་རེད་ཡོ། ཁོ་རང་རང་མཉམ་དུ་ཆ་རེད། First and last ད་སྤུ་གུ་ཆ་ས་རེད། དྲི་བ་གཉིས་པ་བྱེད་ར། How do you define beauty? རྣམ་པ་ལབ་ན་རང་ག་འདྲས་ལ་ཆ་བཞག་ཡོད་ད་རང་། རྣམ་པ་རྐྱང་ཞིག་གསུངས་དང་རྣམ་པ་ཕྱི་ལ་ཡོད་མ་རེད། སེམས་པ་ནང་ལ་ཡོད་རེད། ཨ་ཡེ་ད་དེ་ངན་པ་ལ་སོ། དོ་ད་ཡོད་མ་རེད་དོ། འོ་འདི་རེད་ད། ཡག་པོ་དགོས་རེད་ད། མི་ཁ་ན་ཞིག་ལྟ་བ་མཐུན་ངེས་ཤིག་དགོས་རེད་ད་ཁ་ན་ཞིག་རེད། དུག་རེ་གཉིས་ཟེར་མ་ཤེས་ངེས་མ་བསམ་ངེས། རེད་རེད། ང་ཡི་འོ་དེ་འདི་རང་ཡིན། རེད། ཨ་ནི་ད་ཁྱེད་ཨ་ལེ་ཨ་ནི་ཞེས་པ། ཨ་ནི་རང་ད་རང་གི་བིའུ་ཊི་ནང་ལ་མི་བསྡད། རང་གི་ཨ་ནི་ཌི་ཕའིན་བིའུ་ཊི་ལ་ས། ཁྱོད་ང་ག་རེ་མཐོང་གི་འདུག་ད། ང་ག་རེ་མཐོང་གི་འདུག་ཁྱོད་ང་ལ་ག་འདྲ་མཐོང་གི་འདུག་ད། ངེད་ཀྱི་བིའུ་ཊི་རང་ག་རེ་མཐོང་གི་འདུག་ད། ག་འདྲ་ལབ་རེད་ད། སོ་སོ་སྐྱེ་དམན་དེ་རུ་ག་འདྲ་བཏང་རེད་ཅོག་ཙང་། ལས་ཡོད་རོ་མི། ད་ག་རེ་མེད་ནས་མི་འདི་འདྲ་ཁོ་ལས། ཌི་ཕའིན། བསྟན་འགྲོ་ཞིག་དེ་ག་ལ་བ་རེད། འདི་ཉི་མ་དང་པོ་ཐུག་དུས་གང་ལ་དགའ་བོ་ཆགས་རེད། ཨ་ནི་འདི་ནས་ཨ་ནི་གཅིག་ཏུ་གཉིས་ཏུ་ཨ་ནི་བུ་སྐྱེས་འདི་ཕྱིན་མཉམ་དུ་ཐེབས། ད་བིའུ་ཊི་ག་རེ་བིའུ་ཊི་རྫོགས་ཚར་ཞིག་ལ་ལོ་10་12་13་སུ་འགྲོ་གི་མཉམ་དུ་ཐེབས། ད་ག་རེ་ཡོད་དེ་རེད། མ་ག་རེ་ག་རེ། རང་གི་ང་ཅིག་ད་ཡག་བིའུ་ཊི་ཅིག་ག་རེ་མཐོང་གི་འདུག་ད། ཨ་ལེ། ག་ལ་བ་རེད་ད་རང་། ད་འདི་ངའི་གི་ཁོ་ལ་བིའུ་ཊི་ག་རེ་མཐོང་གི་ཡོད་ལབ་པ་སེམས་པ་ཆུང་ཆུང་ཡོད། ད་ཡིན་ནའི་ང་ཡི་རྣམ་པ་འོ་འདི་རང་ད་མི་གི་དང་པོ་རྣམ་པ་ལ་དེང་སང་རྣམ་པ་ལ་ལྟོ་ར་ཡི་མི་འདུག་ཨ། དྲང་མོ་བཤད་མི་ཚེ་ཞིག་ཤིབ་ན་མི་འདུག་མི་ ཉི་མ་ཡི་ལབ་ཚར། ཉི་མ་ཡི་འདི་ཉི་མ་ཡི་དྲི་བ་ཞིག་ན་བཏང་དུས་ལབ་སོང་ལབ་ཡི་ད། ག་རེ་ལབ་ཡིན། ཉི་མ་ལབ་སོང་རང་གི་ལབ་ཅིག་ཀོ་ཤིན་དེ། ག་རེ་ལབ་ཡིན། ཨ་ལེ་བིའུ་ཊི་ད་རང་ག་འདྲ་བྱེད་ཉིན་གི་མི་མཐོང་ཨིན་འདྲ་ཡག་པོ་ཞིག་མཐོང་སོང་ལབ་ཨིན་འདྲ་ལབ་ཡོད། ཨ་ནི་འདི་ད་ག་རེ་ཆུང་ཆུང་གོ་དེ་ཨ་ནི་འདི་འདྲ་ཉི་མ་ལབ་འོ་ད་དང་པོ་མཐོང་དུས་ཅིག་ཆུང་ཆུང་འདྲ་བོ་ཨི་ནོ་སེན་འདྲ་བོ་ཁེ་ཀུ་ཆ་མོ་ཡོད་འདུག་ཕུ་པུ་བ་ཅ་འདྲ་བོ་འབྱོར་མོ། ཨ་ནི་འདི་ག་ལ་ནང་རུ་ཤ་ཨ་ནི་འདི་ཕྱིན་དགའ་བོ་ཤར་ཨ་འདི་རྗེས་ག་རེ་བིའུ་ཊི། སེམས་པ་ཆུང་ཆུང་སེམས་པ་ད་ཆུང་ཆུང་ལ་ནི་མོ་སེམས་པ་ཆུང་ཆུང་རང་ད་ཡོད་མ་རེད་མོ། ངུ་ན་འདི་འདྲ་དཀའ་ལས་ཁག་པོ་ཡོད་དེ། སེམས་པ་དེ་འདི་ཡོད་རེད་ད་མོ་ང་ཅི། ཧར་ཊི། སེམས་པ་ཆུང་ཆུང་ཁོང་ཁྲོ་སྐྱོ་དགོས་འགྲོ་ཕྱིར་ང་ཡང་འདི་མཁྲེགས་པོ་ཡོད་རེད་ལ། སེམས་པ་ཆུང་ཆུང་ལམ་སང་ངུ་ཆོག་ཆོག་དང་འདི་འདྲ་ཡོད་མ་རེད་མོ། མེད་འདྲ་མེད་འོ་ཁྱོད། རེད། ད་ཤོད་དོན་གཞན་པ། དངོས་གནས་ལས། ཨ་ཡ། སེམས་པ་ཆུང་འདི་འདྲ་ད་ཡོད་མ་རེད། ཁ་སང་ཉི་མ་ཨིན་ཊར་བིའུ་ནང་བིལ་སླེབས་དུས་ག་ལ་སྒོར་མོ་5000་དང་འདི་འདྲ་བ་ཞིག་གཅིག་སླེབས་ན་ང་ཚོ་དངངས་སྐྲག་རུ་སྐྱེས་ཆོག་མོ་ཡང་མི་བཏང་ཆོག་ཨ་འདི་འདྲ་རེད། འདི་བ་ཅག་འགྲོ་ལས་ཅིག་མེད་བྱ་བྱས་ཆོག་འོ་འདི་རེད་དོ། ང་ཚོ་འདི་སེམས་ཁྲལ་གླིང་དང་མོ་ཡང་འདི་ཁོག་པ་ཆེན་པོ་སེམས་པ་མཁྲེགས་པོ་འདུག་འོ་འདི་ལབ་མེད། མ་རེད་ག་གཅིག་འདི་འདྲ་ཡོད་ན་ཡག་པོ་ད་རེད། ད་ས་ས་ངན་འདི་འདྲ་གཅིག་ན་གཉིས་ཀ་ཊེན་ཤན་ལས་འདི་ན་ཨ་ནི། འདི་པོ་རོབ་ལེམ་ལི་དོ། གཅིག་གིས་ཅི་འདྲ་གཅིག་སེམས་གསོ་བཏང་གི་འགྲོ་རྒྱུ་ནི་ཨོ་སི་དོ་བཞིན་ད་དེ། འོ་དེ་བཞིན་ལྟ་ཚུལ་གཅིག་ཕྱོགས་གཅིག་ལྟ་ན་ཡག་པོ་རེད་ཤི་དེ། མ་རེད། སེམས་པ་མཁྲེགས་པོ་ཡིན་ན་ངས་མ་རབས་ཤིག་ལབ་གི་མེད་ད། འོ་དེ་འདྲ་མཁྲེགས་པོ་གལ་ཆེན་པོ་རེད་དོ། སེམས་པ་ཆུང་ཆུང་ཡིན་ན་གྱོང་རག་གི་འདུག་མང་དྲགས་ན། མ་སེམས་པ་ཆུང་ཆུང་མ་རེད། སེམས་པ་ད་སུ་ཡིན་ནའི་ང་ཡི་གཟུགས་རྒྱག་ཁོང་ཁྲོ་ལངས་གི་འདུག་ད་ཡིན་ནའི་པེ་ཤ་ཡིན་འདྲ་ཆེན་པོ་རེད་ད་ཡིན་ནའི། མ་རེད་ཀ་འོ་དེ་དཀའ་ངལ་དེ་བསམ་བློ་བཏང་བསྡད་ན་མི་འདྲ། ད་ཡིན་ནའི་ང་རོགས་པ་བྱེད་ག་ལེན་མཁན་དེ་ཡོད་མ་རེད་ཡ་ལ་ནི་པེ་ཤ་སྤྲད་མཁན་དེ་ཡོད་མ་རེད། དཀའ་ངལ་སོ་སོ་ཁྱེར་ཏེ་ཡོད་རེད། པེ་ཤ་གཅིག་པོ་ག་ལ་མེད་ད། དཀའ་ངལ་པོ་རོབ་ལེམ་ག་རེ་ལས་ནས་སྤུ་གུ་འདྲ་བོ་ཞིག་ན་ན་ཡི་རེད། ཅིག་མ་བསྡམ་ན་ཚ་བྱུང་ན་ཡི་རེད། ཅིག་ཀ་རོ་ན་སྐབས་སུ་ཉི་མ་ཞིག་ན་བསྡད་ཡོད་ན་ཡི་རེད། ཅིག་ལས་ཇོ་སེམས་གསོ་དང་དེ་ཁེལ་ཡོད་མ་རེད། ཀྲིག་ཀྲུག་རེད་ལས་ཅིག་ལ་ཙང་ཅིག་ཡོད་ར། འོ་དེ་འདྲ་ལས་དགོས་གཞན་པ་ག་ཅིག་ནི་ད་སྡུག་པོ་ཞུ་འདུག་བསམ་བསམ་རུ་ཅིག་འདུག་སོ་སོ་ན་རུ་ན་རུ་ཅིག་འདུག་ཡ། ཨིན་དེ་ལྷོད་ལྷོད་དེ་རུ་འདུག་སེམས་པ་མཁྲེགས་སུ་ཕྱིན། མ་རེད་དྲང་པོ་མ་རེད། ང་ག་འདྲས་ལབ་པ་དྲང་པོ་ཤོད། ང་སེམས་པ་ཆུང་ཆུང་ཡོད། སྔོན་མ་ང་ཆུང་ཆུང་དཔེ་ར། ཁོ་སྙོམས་དེ་ར་ཁོ་དེ་ལས་བྱ་དེ་ཚར་དོ་སེམས་པ། ཁོ་དེ་ད་ཁོ་གཅིག་སྤུ་གུ་གཅིག་ཅིག་ད་ཡོད་སྙིང་རྩ་འགྲོ་འགྲོ་ཞིག་ར་ད། ཁོ་འོ་འདྲ་བྱེད་ས་ཁོ་འོ་དེ་འདྲ་སེམས་ངལ་ལས་ཆུང་བ་ཡོད་ཙམ་དེ་ཁོ་ལྟ་ར་ང་རང་ཁོག་པ་ཆེན་པོ་ཐོན་ཡོད་ཅོ། གཞན་པ་ང་རྣམས་ཀྱི་སེམས་པ་ཆུང་ཆུང་ཡོད་སྔོན་མ་དེ་མ་ངུ་ཅོ་ཅོ་འགྲོ་ཡོད། ཁོ་འགྲམ་ལས་ར་ང་རང་འདི་བྱས་ཅོ་ཁོག་པ་ད་གཉིས་ཀ་ཡིན་ལ་དེ་ཡག་པོ་མི་འདུག་ཁོ་ར་ཇི་ལྟར་ངས་ཕ་སེམས་གསོ་བཏང་རྒྱུ་ཨ་གས་མ་ཀྲིག་ཀྲུག་རེ་ལ་ག་ཆི་གོ་ར། ཨ་ནི་ཁོ་མཉམ་དུ་ཁོ་སེམས་པ་ཆུང་ཆུང་ཁྱེད་ར་ང་རང་སེམས་པ་ཆེན་པོ་བྱས་ཅོ་འོ་འདི་ཆ་ཞུ་བ་ད་འོ་དེ་འདྲས་འགྲོ་གི་རེད་ད་ཡིན་ནས། ད་དྲི་བ་འདི་ག་ལ་སྐད་ཆ་ན་ནི་ཞུ་འགྲོ་ས་ད་བས་ད་གོ། What's your go to midnight snack? ག་རེ་ཡིན་ར། ཨ་ལེ་ཆིབ་སི་ཅོག་ལེ་ཊི་གུ་ལབ་ཇ་མུན་ཇེ་ལེ་བི་ཨ་ལེ་སུ་ཝིཊ་ཇང་ཕུ་ཌི་ཚང་མ་འདུག་ད་སྤུ་གུ་ཞིག་སློབ་གྲྭ་ལ་བསྐུར་རེས་ཀྱི་བི་སི་ཀིཊ་དང་འདི་ཡོད་རེད། འོ་ན་གྲོང་དུ་བསྐུར་ཟེར་འོ། ཟ་ཡིན་ཁྲོ་ན་པི་ཅ་ལྟ་ན་འོ་དེ། པི་ཅ་ལྟ་ར་ཨེ་ལེ་ར། ཁོ་ཡང་རྐུབ་ཡང་མ་རེད་ཨེ་ལེ། གྲོ་ཏོག་དེ་ལེ་ར་འོ་གྲོ་ཏོག་ལེ་ར་ནང་ལ་དང་པོ་ཚེར་ཅིབ་དང་ཀུ་ཀི་དེ་འདྲ་མེད་ར་ལེ། ཨ་ཊ་ཟེའུ་བ་ལེ་དང་མར་ཇེམ་ཟའོ་ལེ་ར་དགོང་དག་བ་ལེ་དང་མ་ཞིམ་པོ་ར་དགོང་དག་ཏི་ཏི་ཟ་ན་བ་ལེ་མ་ཁོ་ཡ་ཡ་ཁོ་མཉམ་དུ་དེ་ར་ཚང་མ་ཇེམ་ཤི་ཏོ་དེ། ཁོ་མཉམ་དེ་ར་ང་ཀི་ལོ་ཀུ་ནེ་ལ་ཀི་ལོ་རྒྱ་ཡོད་ལེན་ད་ཡང་ཀི་ལོ་ད་མང་པོ་ཕ་ཁོ་ནི་དགོང་དག་པི་ཅ་ཏ་ནན་ཀམ་ནི་ཅན་ཏའོ་ར་ནི། ཨ་ནི་ཁོ་གཅིག་ཟ་ར་སོ་སོ་ལག་པ་གཅིག་བརྒྱབ་ས་ན་ཀོན་ཊི་ནིའུ་རེད་ད་ཅིབ་སི་ད་ཚོ་ག་རེ་ཡིན་ནི། སྡུག་ཅག་དཔེ་དོ་འདྲ་ཆགས་འདུག་ཡ། བ་ལེ་ཟོས་འདི་ར་ངས་ཟ་ཡི་མེད་ལ་ཡོད་ད་མེད་ཁོ་རང་གཅིག་བ་ལེ་ཟ་ཡི་མེད་ལ་ཟོས་ར་ཅག་ནི་ཟོས་ཨ་ནི་ཟོས་ནི་ཨ་ནི་ཁོ་རང་ཅིག་རེད་འདི་མར་ག་ཅེ་ནི་ཡ་གཅིག་ཟ་གཅིག་ཟ་ལེ་གཅིག་ཟ་ར། ཨ་ནི་བ་ལེ་གོ་ནི་གོ་ལེ་ར་བ་ལེ་གཅིག་གོ་ནི་ཡ་བ་ཏྲི་ད་ང་ཟ་ཤོག་ཏི། འོ་ནི་རྗེས་རྒྱལ་པོ་བཤད་ཤོག་རྒྱལ་པོ་བཤད་ཡ་ལ་ང་ཟ་ཡི་ཤོག་ཤེས་ཚུ། ཨ་དེང་སང་ང་དངོས་གནས་ར་ཀི་ལོ་ཡུལ་ཕར་ཤེས་རྒྱལ་པོ་ཆེ་ཤི། ཨ་ལེ་ད་ང་ཡོང་འགྲོ་ཅི་རེད། What's your go to midnight snack? དགོང་དག་རྒྱ་གར་སོང་ང་ཚོ་ནིའུ་ཡོག་ཀུར་ཀུ་རི་དང་ཝའི་ཝེ་ད་དེ་འདྲའི་འོང་འདྲ་ཟ་བསྡད་དེ་རེད། ག་རེ། དགོང་དག་ཞིག་ད་ཟ་གི་མ་ནས། སུ། ཁྱོད། འོ་ཟེར་ནི་ཙ་ག་ཙི་ཁོ་མཉམ་ཟ་འོ་ཁྱེད་ཚོ་ནི། དེ་སྐམ་པོ་བཟོ་བསམ་ར་སྐམ་པོ་བཟོས་ཁག་པོ་དཔེ་རེད། སྐམ་པོ་བཟོས་ད་ཡོད་དཀའ་ལས་ཐོན་མི་འདེ། Okay. Do you have any unique habits? Unique habits. མེད། ཡུ་ནིག་འདྲ་བོ་འདི་ག་འདུག་རང་ལ་ཧེ་བིཊ་ཡུ་ནིག་འདྲ་བོ་འདི་འདྲ་མེད་པས་ད་སོ་སོ། ཁྱིམ་མི་ཡུ་ནིག་ག་རེ་ཉི་མ་རུ་ན་གི་ཊར་རུ་བཏང་ཡ་དགའ་བོ་འགྲོ་ཡོད་ད་པོ་ཀེན་དུས་ཚོད་ག་རེ་མི་འདུག་ད་གི་ཊར་དཔེ་གང་ལུ་ལུ་ཡིན། ཡུ་ནིག་ཧེ་བིཊ། མི་འདུག་གཞན་པ་ཁེ་ཁུ་ཆེ། ཧེ་བིཊ་གཞན་པ་ག་རེ། ང་ལ་ཡུ་ནིག་ཧེ་བིཊ་ཅིག་ཡོད་ད་ཡང་པོན་སློབ་གྲྭ་པུ་དེ་ངས་ཧ་གོ་ངའི་ཨམ་ཅོག་དེ་དོ་ཨམ་ཅོག་དེ་ངས་ཕུར་ཕུར་དེ། ཨ་ལེ་འདི་ཨ་ལེ་གི་ཊར་བཏང་ཡ་ཧོ་བི་རོ། ཕྱིན་ཅི་ནི་ང་ཕུར་ཕུར་ནི་ཕུར་ཕུར་ནི་མི་ངས་དེ་ཨམ་ཅོག་ཅིག་ནག་པོ་ནག་རྐྱང་ཆགས་ཡོད་མི་དེ། ཨམ་ཅོག་འདི་ད་ལྟའི་བུ་རུ་ཙམ་ཙམ་འདི་འཐོམ་འདི་ར། འདི་དང་དངངས་སྐྲག་སྐྱེ་བྱེད་ན་ད་ངས་འདི་ཨེ་འདྲ་ཞིག་ན་ཚོ་ཕུར་གི་ར་ཨམ་ཅོག་མི་འདི་ཨེ་འདྲ་བར་ཕྱིན། ད་འདི་ང་ལ་ཨ་ད་སྡུག་ཅག་པོས་ད་ང་ལ་ཧེ་བིཊ་ལབ་ར། ཡུ་ནིག་ཧེ་བིཊ་ཆགས་གོ་ར་ད་མི་ཚང་མ་ལ་བྱེད་གོ་མ་ར་དེ་འདྲས། ང་ཚོ་པོ་སློབ་གྲྭ་ཡང་བུ་མོ་ཅིག་ཡོད་ར་ཇ་པུར་ཆེར་བུ་མོ་ཅིག་མོ་ཡང་ཉི་མ་ཉི་མ་གཅིག་ལ་ཨམ་ཅོག་ཨེ་འདྲ་ཅིག་མཛུ་གུ་གཅིག་གི་མོ་ང་ཚོ་ཅིག་ལག་པ་ཡོད་ཨ། ང་ཚོ་ཞིག་ལག་མི་ཁྱོད་ལག་པ་བསྟན་དང་། ཨེ་འདྲའི་ཇུས་ར་འདི་རྐུབ་ཇི་ཡ་ཨེ་འདྲའི་མོ་ཨེ་འདྲའི་ཕུར་བསྡད་གོ་ཉི་མ། མི་ཚང་མ་ལ་ཧེ་བིཊ་འདུག་དོ། ང་ཡང་འོ་འདྲའི་ཨམ་ཅོག་འདི་གཅིག་ཕུར་རྒྱུ་ཕུར་རྒྱུ་ཨམ་ཅོག་ནག་པོ་ནག་རྐྱང་རེད་འདི། ཁར་ཁྱོད་ད་གྲོགས་བྱེད་མི་དགོས་རེད་ཤག་གཅིག་ལ་རེད་གཅིག་ལ་ར། གཅིག་རེད་ཤག་ཁྱོད་གར་ད་ཡུ་ནིག་ཧེ་བིཊ་ག་རེད། ངས་གི་ཊར་བཏང་ཡིན་ལ་དེ་ཧོ་བི་རོ། ཧེ་བིཊ་ཧེ་བིཊ་ད། ཉི་མ་ཡི་ད་ང་བི་ཨིན་དྲི་འདི་ཤ་ཟ་དགོས་ཨིན་ཤིན། ད་དེང་སང་ལ་ཉི་མ་ཨིན་དྲི་འདི་ཟ་རོ། དེ་ནག་པོ་ཆ། དེ་ནི་ནག་ལོ་ནི་ཨི་ཀོ་ཤོར་ཤོར་བྱེད་ཤོར་དེ་ནི་མ་འོ་ནི་ཆ་ཉུ་ཡོད། མ་མི་ཁ་ཤས་ཁ་ཤ་ཟ་བ་ད། ད་དེང་སང་མེད། ཉི་མ་ད་མ་སན་ལོ་མ་ཁོ་ཡོད་མ་ད་དེ་རིང་མ་བིག་ཅ་བཏང་ནི་ཤ་ཡ་ཟ་བ་མི་བིག་ཅ་འདུག་ད་དེ་ནི་འགྲོ་འགྲོ་ཡོང་ང་ད་མི་ཆོམ་རོ་ཆིག་ནི་ནི་ནི་ཟ་ཡོད་འོ་དེ་ད་མི་མི་འདི་རུ་ཤི་ཡོད་ད་མི་འདུག What's your biggest regret in life? ཨ་ལེ། ད་འགྱོད་པ་ཆེ་ཤོས་ག་རེ་ཡིན་ད་རང་། དེ་ལས་ཐོ་གལ་ཏི་ཀར་དེ་ཏ་མེ་ནོ། རྒྱ་གར་རང་གི་ཡོད་ཐུག་ཀུན་སྤྱོད་གསུམ། ཉང་སེ་དེ་ད་དེ་ད་ང་བི་གེ་སི་རི་གྲེ་ཊི་ད་དེ་ལས་ཁོ་ཚོ་ཐོའི་ཐུར་སྐད་ཆ་ལོག་ཡིན་ནས་ལེན། ག་རེ། ཨིན་ཌི་ཡ་སེ་ཡེ་བ་ཡབ་ན། དུ་དེ་དེ་ལས་ཚང་མ་ལོ་60་རང་བ་ལས་ཀ་ཆེན་རང་རེད་ད་རང་ཚོ་ད་དེ་ལས་ཚང་ན་པར་ལུ་རྒྱབ་མོ་ཊ་ལུ་བཏང་པར་ལུ་རང་སྐྱིད་སྡུག་མཐོང་གི་ཡོད་རྒྱ་གར་ལ་ཡོད་ངེས་ཚོ་ལབ་གི་ད་ཕྱི་གི་ལས་ཡིན་ད་འགོ་ཚུགས་རོགས། རྒྱ་གར་ལ་འོ་ཟེར་ན་རྒྱ་གར་དེ་རང་ཚོ་ཡག་ཤོས་ཁྲོམ་ཁ་འགྲོ་གི་ན་མ་ཤི་དེ། ཨེ་འདྲ་འོ་རེད། འདི་རེད། ཀུན་སྤྱོད་གསུམ་གལ་ཏི་ཀར་ཏི་ད་བ་ཡི། ཨ་ཙི་ཚིག་དོན་ནང་འགྲོ་ད་འགྲོ་ཡི་དོ། དངོས་གནས་རང་། ད་ང་ལ་ད་རི་གྲེ་ཊི་ཆེ་ཤོས་ ཚར་ད་ད་ལ་ད་རེད་ད། ད་ཕྱི་དྲག་རེད་ཕྱི་མ་སོང་ནས་ད་ད་ལོ་ཡ་མི་འདུག་ང་ད་རི་གྲེ་ཊི་འགྲོ་མེད་ད་ག་རེ་ཡོད་རི་གྲེ་ཊི། རི་གྲེ་ཊི། མོ་ད་དེ་ལས་ནི་ཕུལ་པར་ཊི་ཨིན་ཇོའི་རེད་མོ་ད་དེ་ནམ་ལངས་ཤིག་སྐྱིད་ལ་དེ། ཡ་དེ་ང་ནང་མི་ཚང་མ་བསྡད་ཡོད་ར་ཨ་ནི་སོ་སོ་ཡང་ཞེ་དྲག་གལ་མི་འདུག་ད་ཁོ་ཡིན་ན་ཡང་ཁོ་རང་ཕ་མ་ཚང་མ་རྒྱ་གར་ལ་ཡོད་ར། ཁ་ཤ་ད་རི་གྲེ་ཊི་ལ་ང་ད་ ཕ་མ་གཅིག་པོ་ལབ་ཀྱི་མེད་ད། ཕ་མ་གཅིག་པོ་ལབ་ཀྱི་མེད་ད། ག་རེ་ཡིན་ནའི་ཐོག་ག་རེ་ཡིན་ནའི་རང་ཚོ་རྒྱ་གར་ལ་ཡོད་མཁན་ཚོ་དོ་སྣང་བྱེད་དེ་རོ། རང་ཚོ་རྒྱ་གར་ལ་ཡོད་དུག་ལོག་འགྲོ་གོས། ཀྲེང་རོ་དུག་ལོག་གོན་ནས་གོས་མ་ཇུ་ཊི་ལ་དུག་ལོག་གོན་ནས་ཤོ་ཨེ་ཇེན་སི་ཤོ་རུམ་གྱི་དུག་ལོག་གོན་ནས་གོས་རང་ཚོ་ཅིག་གོན་ནས་འགྲོ་ན་རྒྱ་གར་ལ་ཨིན་ཤེས་ནས་སྐྱིད་པོ་རེད་དོ། སྐྱིད་པོ་དཔེ་རེད་དོ། ས་རོ་ནི་གི་དུག་ལོག་གོན་ནས་ག་རེ་གོན་ནས་སྐྱིད་པོ་རེད་དོ། ཨིན་ཤེས་ནས། ད་དེ་ཡོད། སོ་སོ་ཀམ་པ་ནི་ཀྲོ་མི་ཨེ་ཌི་ཌ་སི་ལུའི་ཝི་ཊོན་ག་རེ་གོན་ནས་རང་ཚོ་ཁེངས་རྒྱུ་འདི་ཚོར་བ་ལིང་མ་ལ་འགྲོ་བ་འདི་ཡོད་མ་རེད། ག་རེ་བྱས་ནས་ཡིན། འདི་ཕི་ལིང་སི་ཡོད་མ་རེད། དངོས་གནས་ལན་འདི་ལིང་མི་འདུག་ཨ་ནི་ད་ང་ཚོ་ཡ་བོད་པའི་འདི་ང་ཚོ་བོད་པ་སྐྱབས་བཅོལ་ཡིན་ལ་འོ་སྐྱབས་བཅོལ་རོ། ཡ་1959་ནས་རང་བཙན་ཤོར་རྒྱ་གར་ལས་འདི་ཞིག་སྐྱབས་བཅོལ་ཡིན་ལ་འོ་རྒྱ་གར་དེར་མི་བོ་ར་ཚ་ལོ་ང་ཚོས་རྒྱ་གར་ལོང་རྒྱུར། རྒྱ་གར་དེ་དུས་ད་ལྟ་བར་དུ་སྐྱབས་བཅོལ་ཡིན་ལ་ཚོར་སྒོམ་ཕིལ་ཞེ་དྲག་ལིང་མི་འདུག་ད་འདི། རྒྱ་གར་འགྲོ་ནས་ཅིག་སོ་སོ་རང་བཙན་ལུང་པ་ཡོད་པ་ནང་བཞིན་རྒྱ་གར་མི་རང་བཙན་མེད་པ་འདྲ་བོ་འདུག་ཨ། རྒྱ་གར་མི་སྐྱོ་མདོག་ཁ་འདུག་ཨ། ཡ་འདི་ཚོར་གི་འདུག་ཨ། རང་བཙན་མེད་ལ་ང་ཚོ་སྐྱབས་བཅོལ་ཞེ་དྲག་ཕིལ་ཆགས་མ་རེད། གསུམ་བཅུ་དུས་ཆེན་སྐད་རྒྱབ་དུས་ཙམ་པ་ལ་ཅིག་དྲན་གསོ་འདྲ་བོ་ཅིག་རེད། ང་ཚོ་ཅིག་སྐྱབས་བཅོལ་རེད་ལབ་ནས་ཨ་དེ་འདྲའི་རོ་ཞིག་མ་ཞེ་དྲག་ཚོར་གི་མི་འདུག་ཨ། ཚོང་འགྲོ་རྒྱབ་དེ་ཨ་ཅིག་ཡང་མ་ཅིག་བཱས་ནང་འགྲོ་ཚོ་པོ་ར་ཅིག་ཉག་ཉོག་མེད་བ། ཨའི་ཌི་ཀཱར་འགྲོ་འདི་མི་ས་ང་ཚོ་སྐབས་སུ་ཡོད་མ་རེད། མཐོང་ཡོང་གི་རོ་ཡོད་འདི་ཨའི་ཌི་རྒྱ་གར་ལ་ཨ་དྷར་ཀཱར་ལེན་ཕྱིས་སུ་ཐོན་གི་འདུག་ཨ། ཡོད་མ་རེད། ང་ཚོ་རྒྱ་གར་ཨིན་ཌི་ཡ་ཡི་རི་ཕིའུ་ཇི་ཞེ་དྲག་ཕིལ་ཆགས་མ་རེད། དེ་ལས་ན་རང་ཚོར་གུར་སྐྱབས་བཅོལ་ཡིན་པ་རང་བཙན་མེད་པ་ཚོར་གུར་ཆེ་གི་ལས་ན་ཧ་གོ་གུར་དེ་དེ་ལས་ཚོར་གུར་རང་ཚོ་ངས་དངོས་གནས་ལབ་ཡོད་ད། རྒྱུ་དང་སོ་དྲག་དེ་བ་ལ། Where are you from? I'm from Tibet. Tibet, where is Tibet? ཁ་ཤས་ད་ཧ་གོ་གུར་མ་རེད། ཅའི་ན་ལ་ད་ཨ་ཅའི་ན་ཨིན་ཌི་ཡ་ལ་གི་རེད། ཨ་ལས་དེ་ཤི་རྒྱལ་1959་ལ་འདི་བྱས་རྒྱ་མི་གི་བོད་ཟིན་མེད་ང་ཚོ་བྲོས་ཨིན་ཌི་ཡ་ལ། ཨ་ཁ་ཤས་ད་དེང་སང་ད་སྐྱབས་མགོན་ཆེ་ཕྱིས་སུ་མང་པོ་ཕེབས་ནས་ཧ་གོ་གོ་རེད། ད་འཛམ་གླིང་པུ་ར་ཧ་གོ་འདི་ད། ཨིན་མ་ང་ཚོ་དེ་ད་སྦེལ་ཇམ་དུ་སླེབས་ལོ་མང་པོ་འགྲོ་བར་དང་པོ་དང་པོ་སླེབས་དུས་ལ་ན་སྐྱབས་བཅོལ་མང་ཞིག་མི་ཧ་གོ་མི་འདུག་ད། རོ་མ་ནི་ཨལ་བ་ནི་ད་དེ་འདྲའི་མང་པོ་ཡོད་རེད། མི་རིགས་གཞན་དག་དེ་འདྲའི་ཊི་བེཊ་ལ་ཧ་གོ་མ་རེད། ཊི་བེཊ་བར་ཊི་བེཊ་ཨིན་ཇི་ལ་ཡོད་རེད། ད་ཕྱིས་སུ་ཧ་གོ་འདུག་ཊི་བེཊ་ནང་ན་མང་པོ་ཞིག་ཧ་གོ་འདུག་ད། རེད་རེད། ཧོ་དེ་རེད་ད། ད་ཡིན་ན་རྒྱ་གར་དེ་ངན་ཐེ་ཤོ་སྐྱིད་པོ་ཡིན་ན་མ་ཡོང་མ་ཤི་དེ་བ་ལ་འཁྱམ་ག་འགྲོ་ཡོང་ན་ཤོ་ཁོང་ཚོ་སུམ་དེ་བ་ལ་ཁེ་ཀུ་ཇོ་མ་རང་ཚོ། རེད། ང་ལ་ད་རི་གྷི་རེཊ་འགྲོ་ནི་མེད་ཡོད་ཨ། དྲང་པོ་བཤད་ན། མེད། རི་གྷི་རེཊ་འགྲོ་ཤེས་ར་མེད། མེད་པས། ཨ་ནི་མེད་འོང་ག་རི་གྷི་རེཊ་འགྱོད་པ་སྐྱེ་ལོ་ར། ད་འགྱོད་པ་ག་རེ་སྐྱེ་རི་གྷི་རེཊ་འགྱོད་པ། ད་འགྱོད་པ་ལ་ནི་ད་དེ་ལས་ནི། འགྱོད་པ་ལ་ན་ཡ་འགྱོད་པ་ག་རེ་ག་མཚམས་མཚམས་ར་ད་ཡང་འགྱོད་པ་སྡུག་ཅག་དེ་འདྲ་འདྲ་མ་ར་ད་ཡང་མཚམས་མཚམས་ད་ག་སྤུ་གུ་སྐྱེས་ད་འདི་ཉི་མ་ང་ར་གཞོན་ཤོས་སྐབས་དུ་ཏིས་ཤི་སྤུ་གུ་སྐྱེས་ཏིས་སྔ་དྲགས་ཤག་སྤུ་གུ་སྐྱེས་ཁོའི་ལམ་འགྲོ་འགྱུར། ད་ལྟ་ད་སྤུ་གུ་གཅིག་ལོ་10་སླེབས་གཅིག་ལོ་4་སླེབས་ཚར། ད་འདི་ནས་ལྟ་འོང་མ་རེད། ང་ཡིན་སོ་སོ་ལྟ་སྤུ་གུ་དགོས་ཡ་ཡོད་མ་རེད། ད་ད་ལྟ་ན་ཡག་པོ་འདུག་ད་ད་ལྟ་དུས་ཚོད་དེ་ལ་སྤུ་གུ་སུན་ད་ཨ་ནི་ད་ད་ལྟ་ཁོས་ལྟ་བདེ་བ་ད་ཁོས་སྤུ་གུ་མཉམ་དུ་མཉམ་དུ་ཁོས་རང་ཁོས་རང་ལོངས་འགྲོ་འགྲོ་ང་ཡིན། འདི་ལྟ་རེད། ཁོས་ད་ལྟ་ལོ་ད་ལོ་8་ཅིག་ལྟ་ད་རྒྱ་མཚོའི་ལོ་18་སླེབས་འགྲོ་དེ་ནི། རེད། ཁོས་ཁྱེད་ཡོད་མ་རེད། སྤུ་གུ་ཕོ་གསར་ཆགས་ཚར། བས། ཨ་ནི་ཊེན་ཤན་དུས་དུས་ཡང་ཨོ་ཟི་ཡོད་རོ། འདི་ལྟ་རེད། རྨོར་ཏོ་ཆགས་ནས་སྐྱིད་པོ་བཏང་ཡ་ཡིན་ཟེར་ད། རྨོར་ཏོ་གོ་ཆེ་རེད། ཁོས་ལོ་40་རྨོར་ཏོ་ཡིན་པས། ཧ་ལས་འོར་དེ། རྟག་པར་སྐྱིད་པོ་ཆུ་སྤྲིན་ནི་རེད། ཡ། དེ་ནི། What's your favorite age growing up? Favorite age? ཨེཇ་གོ་རེད། ང་ག་རེ་ཨེཇ་གོ་རོགས་ཆགས་ན་སུས་དགའ་གི་རེད། ད་ཧ་ལས་འོར་སྐད་ཆ། འདི་ལ་འོ་མ་རེད། མགྱོགས་པོ། རང་གི་ད་འཚར་ལོངས་བྱུང་དུས་ཤིག་གི་མ་ལ་ལོ་སྐྱིད་ཤོས་ག་དུས་བྱུང་སྟ་རང་ལོ་ཨེཇ། ཚང་མ་རྒྱ་གར་ལ་ཡོད་དུས་སྐྱིད་པོ་ཡོད། ད་ང་རང་གི་ལོ་2020་2006་བར་དུ་དངོས་གནས་སྐྱིད་པོ་ཡོད། འདི་ནས་བུ་ར་ཊའིམ་ཤུ་རུ་ཆགས་སྟེ་ལེ། अपना टाइम तो सही चल रहा था भाई, 2006 तक इंडिया में। དེ་ལས་ནི་ང་ཨུལ་ཊ་ཨུལ་ཊ་འདི་ཆགས་ཏེ་མི་ཚེ་གོམས་གཤིས་ལོག་ངའི་མི་ཚེ་དེ་འདྲ་ཆགས་སོང་། ཨ་ཡོ། ད་རང་གཅིག་པུ་དྲི་བ་མ་རེད་པས། ང་བི་ལིང་རྒྱག་འོར་ད་པས། ད་ཐ་མག་ཞིག་འཐུང་གི། What's your favorite age growing up? ད་ང་ལོ་སྐྱིད་ཤོས་ད་མི་འདུག Cigarette is injurious to health, please. སློབ་གྲྭ་སློབ་གྲྭ་རེད་ད་ང་འདྲ་པོ་ཅིག་སྐྱིད་པོ་ཞེ་དྲག་བྱུང་མ་མྱོང་། ག་སློབ་གྲྭ་སློབ་སྦྱོང་བྱེད་དེ་གཅིག་འདུག་ཨ་ནི་སེ་ལ་ཀེ་ལི་དེ་སྐྱིད་པོ་བྱུང་धूम्रपान हानिकारक है भाई। ལབ་པ་ད་ཡུ་ཊུབ་ནང་བླུགས་འདུག धूम्रपान हानिकारक है, cigarette is injurious to health. ཨོ་ཨ་ནི་ཨེ་ཞིག་ང་ལ་སྐྱིད་པོ་བྱུང་ཤོས་དེ་མི་འདུག་ད། སེ་ལ་ཀེའི་དུས་ཚོད་སྐབས་སུ་བྱུང་། འཛིན་གྲྭ་12་སློབ་གྲྭ་ཐོན་ཚར་བའི་རྗེས་ལ་ཡོད་ར། སློབ་གྲྭ་སྐབས་དུ་ད་ཞེ་དྲག་སྐྱིད་པོ་བྱུང་མ་མྱོང་། སྒྲིག་འཛུགས་བ་ལ་ཅིག་བསྡད་ཅིག་ཡོད་ར་ད་ཅིག་ཡིན་ནའི་སློབ་གྲྭ་ཕྲུ་གུ་མཉམ་དུ་འདི་ཞིབ་སྐྱོ་ད་དེ་འདྲའི་ག་ཅིག་ཡང་དྲན་པ་གསོས་ན་མེ་མོ་རི་སྐྱིད་པོ་འདུག་ད་ཡང་ཕ་གིར་བསྡད་དུས་སྐྱིད་པོ་དེ་འདྲ་བྱུང་ཚོར་མ་མྱོང་ཅིག་ཡོད། ད་སྐྱིད་པོ་ཚོར་ར་དེ་ད་ང་རང་འཛིན་གྲྭ་12་ཐོན་ནས་སེ་ལ་ཀེ་ལ་སླེབས་ས་སོ་སོ་རང་དབང་འགྲོ་བྱས། ཨ་ཅིག་ག་ལ་ཡོད་ད་ཅིག་གཟའ་སྤེན་པ་ཉི་མ་དེ་མ་སོ་སོ་འཁྱམ་ག་འགྲོ། པེ་ཤག་དེ་ཚོ་སོ་སོ་ལག་པ་ལ་ཡོད་རྒྱུ་འགྲོ་ཅིག་རང་དབང་ཕོན་དང་ཚང་མ་ཉར་ཡ་ཡོད་རྒྱུ་འགྲོ་སྐྱིད་པོ་ཆགས་ས། འོ་དེ་དུས་སྐྱིད་པོ་འགྲོ་བྱུང་། སེ་ལ་ཀེའི་དུས་ཚོད་སྐབས་དུ་ཨེཇ་དེ་སྐབས་དུ་ང་ལོ་འཛིན་གྲྭ་ལོ་ག་ཚོད་ཡིན་ན། ལོ་18་ཡིན་གྱི་རེད། ང་ལོ་18་རེད། རེད། 18་ཕེབས་ནས་སེ་ལ་ཀེ་ནས་ང་བཞག་ནས་དེ་སླེབས་ཡིན་པ་སྦེལ་ཇམ་དུ་ལོ་18་རེད། ལོ་18་ལོ་དེ་ལ་ང་སྐྱིད་པོ་དཔེ་བྱུང་སོང་ལེ། Who or what never fails to make you laugh? ག་འདྲ་འདི་ཁ་ལ་འོར་ཁ་ལ་འོར་ཀོ་རོ་རོ་ཅི་ཙི་ཙི་སྐྱེམ་ལ་སྟེ་ལ་ཁ་ལ་འོར། Who or what never fails to make you laugh? རང་ལ་གད་མོ་ཤོར་ཡ་ལ་ད་ག་ལ་ཕེལ་བྱེད་ཐུབ་གོ་མ་རེད། ད་རང་ལ་རྟག་པར་གད་མོ་ཤོར་བཅུག་གོ་རེད། ད་ཁ་ཤས་ཡང་ད་ད། ཨ་ལེ་one and only the Kapil Sharma Show. འོ་ད་འདི་ཡོད་གད་མོ་ཤོར་འདུག་ང་རང་སྐྱིད་པོ་འདུག་འདི་ན། ཅིག་སྐྱིད་པོ་འདུག་གང་ཤེས། ཀ་པིལ་ཤར་མ་ཤོ། ངས་ཀ་པིལ་ཤར་མ་ང་ཤོ་ང་དྲང་པོ་ང་ཞེ་དྲག་མགོ་ཚོས་མི་འདུག་སྐྱིད་པོ་འདུག་ཁོ་ཡང་གད་མོ་ཤོར་ང་ཞེ་དྲག་མགོ་ཚོས་མི་འདུག་མོ་གོ་ལེན་དེ་རིང་ལེན་མ་ཐུབ་ཡོད་ཞོ་ཧ་ནི། ཁ་ལ་ཁ་ལ་སུ་ལས་ཞོ། མ་རྒྱ་གར་ཚིག་ང་ཁ་ཤས་ཞེ་དྲག་གོ་མེད། ང་ཞེ་དྲག་ཤེས་ཀྱི་མེད་རྒྱ་གར་ཚིག་དོ། ཀ་པིལ་ཤར་མ་ཤོ་དང་ཨ་ནི་འདི་གོ་རབ་ཀ་པུར་ལས་ཞོ་ཇ་ལི་བུ་ཞིག་སི་ཊེན་ཌ་ཨབ་ཀོ་མེ་ཌི་ཡན་རེད། ཁོ་ཐིམ་ཆེན་པོ་འདུག་ཨ་ནི་གོ་རབ་གུབ་ཏ་ལས་ཞོ་རོ་དེ་ཡག་པོ་འདུག་འོ་འདི་ལྟ་བུའི་སི་ཊེན་ཌ་ཨབ་ཀོ་མེ་ཌི་ཡན། ཨ་ནི། Who or what never fails to make you laugh? ང་གད་མོ་ཤོར་ཡ་དེ་འདྲ་མེད་ཅིག་ག་ལ། ཇོག་དེ་འདྲ་ཡང་མཚམས་མཚམས་ཡོད། ཕེ་སི་བུག་དེ་འདྲ་ནང་ལ་ཡང་ཇོག་དེ་འདྲ་འདུག་ཨ། འོ་དེ་འདྲ་ལྟ་ན་གད་མོ་ཤོར། Never fails to make you laugh. Who or what never fails to make you laugh? སྤུ་གུ་རེད་ད། སྤུ་གུ། ག་རེ། ངའི་སྤུ་གུ། ཨ་ལ་གད་མོ་ཤོར་ཤོར། ནང་ལ་ཇོག་འགྲོ་ལང་འདི་གིས་ཇོག་མང་པོ་ལང་གི་རེད། བུ་མོ་ཆུང་བ་ཞིག་འདུག་མོ་ལ་གད་མོ་མང་པོ་ཤོར་གྱི་ཡོད། ང་ཅིག་ཡོད་རྟག་པར་གད་མོ་ཤོར། ངའི་བུ་ད་ཉོབ་ཏོ་ཆགས་ཚར་ཡོད་མ་རེད། པས་སུ་ལ་ཨའི་པེཌ་དེ་འཇུས་བསྡད་དེ། མོར་ཇོག་ཞེ་རྫུན་མ་འགྲོ་ཁྲབ་རྐུབ་འགྲོ་ལྟོས་འདྲ་མི་འདྲ་ཅིག་རེད། མོ་ཙམ་ཙམ་མོ་རྟག་པར་ང་ལ་གད་མོ་ཤོར་ཤོར་རོ་འགྲོ་ཞིག་རེད་ད། ད་ཕེལ་ཆ་མ་བཅུག་ཡ་ཡོད་ར་ད་མོ་འགྲོ་རེད། Okay. Would you rather someone be honest and hurt your family or lie to protect them? གོ་ཚོད་ཟེར། ཁོ་ལ། Would you rather someone be honest? མི་གཞན་དག་ཅིག་རང་ལ་སྐད་ཆ་དྲང་པོ་བཤད་ནས་རང་ལ་ཕོག་བཅུག་ན་དགའ་ས་རེད་ཡ། རྫུན་མ་བཤད་ནས་རང་ལ་དགའ་བཅུག་ན། འདི་ཚོ་དྲང་མོ་བཤད་ནས་ཕོག་བཅུག་ན་ཡག་གི་རེད་བ་ཡ། སྐད་ཆ་ཀི་ལི་ཡར་གཙང་མ་བྱ་རོགས་དེ་ནི། དེ་སེམས་ལ་ཕོག་ན་ཡ་འདི་སེམས་ནི་ཧ་གོ་ར་སྦས་བཤད་ན་ཆོ་མི་འདུག་རྗེས་ལ་ཧ་ནི་གོ་རེད། ཡ་རེད། རྫུན་མ་བ་དུ་རྫུན་མ་ཐར་མེད་ལ་བར་ད། ཧ་གོ་ཡ་རང་རེད། འདི་ལྟ་རེད། ད་ཡིན་ནའི་འདི་འགྲོ་རེད་ད། དྲང་པོ། རྫུན་མ་ཐར་མེད་ལ། འདི་ལྟ་རེད། ཡིན་ནའི་སྤྱིར་བཏང་ནས་དྲང་པོ་ལས་སོ་ད། ད་ཁ་ཤས་འདུག་ཨ། ད་སྤྱིར་བཏང་གཅིག་གཅིག་པ་བཟའ་ཚང་གཅིག་པ་འཁྲུག་བྱས་སོ་ད། འོ་དེ་འདྲའི་སྐབས་སུ་དྲང་པོ་བཤད་ན་ངས་ཡག་པོ་རེད་བསམ་གི། ད་དེ་འདྲ་ད་ང་ཚོ་འཁྲུག་རྒྱུ་ཡིན་མེད་ར་ད། ཡིན་ནའི་ཡང་ཁ་ཤས་ཡང་དྲང་པོ་མི་འདྲ་སྐད་ཆ་ཆུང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 ་དེ་འདྲ་འདུག་ཨ་ཅིག་འོ་དེ་འདྲ་དྲང་པོ་རྐྱང་རྐྱང་བཤད་ཀྱི་ཡོད་ཤི་ད། འདི་ངས་དྲང་པོ་ཞུ་ཡག་པོ་རེད་བསམ་གི་མི་འདུག་ཁ་ཤས་ཕར་ཚུར་ཕོག་ཆོག་ཆོག་དེ་འདྲ་ཡིན་ན་ད། འདི་ལ་ད་སོ་སོ་ཀ་བར་ཨབ་བྱས་ནས་བཞག་ན་ཡག་ཤོས་བསམ་གི་འདུག་སྐད་ཆ་དེ་ཆུང་ཆུང་འགྲོ་ལབ་ཡོད་ད་ཅིག་ད་ཡིན་ནའི་སྐད་ཆ་ཆེན་པོ་དེ་ཚོ་ཚབས་ཆེན་པོ་དེ་ཚོ་མ་བཤད་ན་གཞུག་མ་ངོ་ལོག་ཐོན་ཡ་རང་རོ། ད་སྐད་ཆ་ཅིག་ཆུང་ཆུང་ཅིག་འགྲོ་ཡོང་གི་ད། ད་ཅིག་ནང་ལ་ཅིག་ལས་བྱེད་མཉམ་དུ་ཅིག་སྐད་ཅིག་བྱུང་ཡས་འགྲོ་དང་ཅིག་སྤུ་གུ་མཉམ་དུ་ཅིག་བྱུང་ཡས་འགྲོ་དང་། ང་ནི་སྤུ་གུ་ཡི་དོན་དུ་ཁོ་ལ་མཚམས་མཚམས་མཛུབ་མོ་མང་པོ་བཤད་ཡོད་ཅིག་ག་ལ་རེད་ད། ཅིག་སྐད་ཆུང་ཆུང་རུང་ད་ཁ་ལག་ཟ་ཡ་ཡིན་ནའི་རེད། ཅིག་ཡིན་ནའི་རེད། ཟ་ཟ་ཡ་ལ་ན་འོ་ཟ་སོ་ལ་ཡ་འགྲོ་འདྲི་ཡོད་ཚོ་འོ་འདི་ད་ཅིག་ཆུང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 ་འགྲོ་འདུག་ཅིག་ལ་ངས་གྲོས་སུ་ད་ངས་ཕྱི་རྒྱལ་མ་སླེབས་རང་ཚོ་རྒྱ་གར་ཐོན་ན་ཡག་པོ་རེད། ཨེ་འདྲ་ལབ་གི་མེད་ད། ད་ཕྱི་རྒྱལ་སླེབས་ན་འགྲིག་གོ། རྒྱ་གར་ལ་ནང་མི་ཨོ་ཟེར་འདྲ་ཡོད་ན་ཡག་པོ་ཡོད་ན་རྒྱ་གར་ལ་ཐོན་ན་འགྲིག་གོ། དངོས་གནས་ལ་ཡང་ནང་མི་སྙིང་རྗེ་ཁ་ཤས་ཡང་སྐྱོ་པོ་དེ་འདྲ་ཡོང་གི་འདུག་ཡང་སྤུ་གུ་དམག་མི་ཡོད་རྒྱུ་འདྲ་བོ་དེ་འདྲ་དང་དེ་འདྲ་ཡོད་ན། དཀའ་ལས་རྒྱབ་ཐུབ་མཁན་ཡིན་ན་ད་རྒྱ་གར་ལ་ཞེ་དྲག་མི་འདུག་བསམ་ན་ད་སྤུན་ཀྱག་གྲོགས་པོ་གྲོགས་མོ་པུ་ར་འགྲོ་གི་འདུག་ན་འགྲོ་ན་འགྲིག་གོ་རེད། དེ་ཁེམ་ཡིན་ནའི་ད་འདི་ཚོ་དཀའ་ལས་རྒྱབ་པའི་ཐུག་རེད། དཀའ་ལས་ཅིག་མྱང་རྒྱུ་འདི་འདྲ་ཡིན་ན་རང་བཞིན་དཀའ་ལས་རྒྱབ་ཐུབ་ཀྱི་འདུག་མེད། ཡོད་རེད། ད་ང་ཚོ་འདིར་བོད་ལེན་གྱི་འདིར་ཨ་མ་ཨིན་འདྲ་དཀའ་ལས་རྒྱབ་སྡུག་པོ་མྱང་རྒྱུ་རུ་དངོས་གནས་ཁོ་རང་བོད་ལ། ཆབ་སྲིད་བཙོན་པ་བྱེད་རྒྱུ་བྱས་ལམ་ཁ་གིན་ཡར་ཡོང་དུས་རྒྱ་མི་མེ་མདའ་གཞུ་དུས་འདི་འདྲའི་འགྲོ་ས་ངས་འདི་འདྲ་ཡོད་རེད། ད་པད་ཁོ་རང་གང་གི་ལེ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 ་ཧང་གོ་ཧང་གོ་རེ་རློན་པ་ཆགས་རྐང་པ་བཟོ་སྐྲངས་པགས་པ་ཕྱིས་ཧང་གོ་ཤ་གོ་རྒྱུ་དེ་འདྲའི་མང་པོ་འདུག་ཁོ་ཚོ་དཀའ་ལས་དང་པོ་མང་པོ་མྱངས་ཚར་འདུག་ཨ་ནི་ཕ་གི་ལ་གཞིས་ཆགས་གཞིས་ཆགས་ལ་ཟེར་རྒྱ་གར་བོད་དེ་བ་ལ་མེད་སྙིང་རྗེ། གང་གི་ལེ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 ་ཧང་གོ་ཧང་གོ་རེ་རློན་པ་ཆགས་རྐང་པ་བཟོ་སྐྲངས་པགས་པ་ཕྱིས་ཧང་གོ་ཤ་གོ་རྒྱུ་དེ་འདྲའི་མང་པོ་འདུག་ཁོ་ཚོ་དཀའ་ལས་དང་པོ་མང་པོ་མྱངས་ཚར་འདུག་ཨ་ནི་ཕ་གི་ལ་གཞིས་ཆགས་གཞིས་ཆགས་ལ་ཟེར་རྒྱ་གར་བོད་དེ་བ་ལ་མེད་སྙིང་རྗེ། ད་གཡག་འཚོ་དགོས་ན་ར་འཚོ་དགོས་ན་ཞིང་ཁ་བཏབ་དགོས་ན་གར་ཕྱིན་དཀའ་ལས་ཏག་ཏག་ཉི་མ་རྟག་པར་པུར་སེ་ཅིག་ཁོང་ཚོ་ལས་ཀ་དཀའ་ལས་ཤུགས་ལས་བྱེད་བསྡད་འདུག་འདི་ཕྱིན་དེ་ལས་སེམས་པ་ལ་ང་ཚོ་གཞིས་ཆགས་སྤུ་ལས་བོད་ནས་ལེན་གི་ཟེར་དེ་ཉན་པ་ཡོང་གི་རེད། ཉན་གི་དྲང་མོ་ཞིག་འདུག་དེ་ཡོད་རེད། ངའི་པཱ་ལགས་ཡོད་ལས་ཀ་བྱུང་གི་རེད། ཨོ་ཝར་ཊའིམ་ཡིན་ནའི་རེད། ཁ་ད་ཁ་ཚ་དེ་སྡུག་རུས་ཚ་འགྲོ་ཞིག་འདུག་ཅིག་ཐ་ལི་འགྲོ་སྤྲོད་ཡིན་ན་ཨོ་དཀོན་མཆོག་གསུམ་ངས་སྤྲོད་བཞག་གོ་ལ་ཡ་དེ་འདྲ་ཨ་ག་ཚོད་ཡིན་ནའི་ལས་གཅིག་ཚར་སོང་ན་ལམ་སང་ཡང་སྐད་མེད་ནའི་ལས་ལས་ཀ་གཞན་དག་འགྲོ་ཡ་ཅིག་ཕེག་ཊི་རི་ལས་ཀ་སོགས་རེད། ཨིན་འདྲ་འགྲོ་ཡ་ལས་ཚ་ག་འདུག་ད་ག་ནང་བཞིན་ངས་ད་སྐད་ཆ་ཤུ་རིག་ཀྱང་ངའི་ཐར་མུ་ལས་ཟེར་བཞིན། རྒྱ་གར་ནས་ཚུར་ཡར་སླེབས་ན་རོ། དེ་ནས་མྱང་ཡིན་ང་ལོ་བཞི་ལྔ་ད་ང་མྱང་གི་རེད་དཀའ་ལས་རྒྱག་ཡིན་བསམ་སླེབས་ན་རོ། ཨ་ནི་རང་སེམས་སྐྱོ་ཟེར་ཡོད་རེད་ད། ང་འགྲོ་གི་དེ་སླེབས་ན་ཨ་མ་གྲོགས་པོ་སྐྱིད་པོ་བཏང་གི་འདུག་ཨིན་འདྲ་བསམ་སླེབས་ན་ཡོང་མ་རེད། ལམ་སང་ཡོང་ཡོང་མ་རེད་ད། ང་ཚོ་བི་དེ་ལ་ལོ་བཞི་ལྔ་ཤུགས་མེད་རྒྱུ་དེ་རེད། སླེབས་ད་མྱངས་དྲང་མོ་བཞིན། སུད་སི་འགྲོ་ཚུར་བཏང་ཡིན་འདྲ་ཞིག་ཤུགས་རག་ཨེཊ་ལིསཊ་འགྲིག་ངེས་རེད་ཤེས་འགྲིག་ད་འགྲོ་རོ། ཡིན་ནི་ལེན་དཀའ་ལས་མ་རྒྱབ་བར་དུ་ཕྱི་རྒྱལ་ལ་ཡོང་མ་རེད་ད། ཕན་ད་ང་ཚོ་ལོ་16་17་ག་ཚོད་འགྲོ་གི་ཡིན་དྲུག་ནས་ལ་ན། ཨོ་མང་པོ་འགྲོ་ཚར་འདུག་ལོ་17་18་འགྲོ་གི་འདུག་ད་གཞི་ནས་སེ་ཊལ་ལོ་ཆགས་པའི་སྐད་ཆ་རེད་ད། ད་དུང་ཡིན་ནི་ལས་ཀ་བྱེད་དེ་རེད་ད། ལོ་65་བར་དུ། དེ་མ་ཤི་ན་པེན་ཤན་རག་གི་མ་རེད། པེན་ཤན་མ་རག་ག་ནས་ཟ་བར་དེ་ནི། ཨོ་དེ་རེད་ད། ལོ་65་ང་ཚོ་རྒྱ་གར་དེ་བ་ཡིན་ན་ཁང་པ་ཆུང་ཆུང་ཞིག་ན་དེ་འདྲའི་པེན་ཤན་པུན་ཤན་བསམ་བཏང་གི་མེད་བ། དེ་བ་ལ་ཡིན་ན་པུ་ར་ཕིའུ་ཅར་ག་བསམ་བཏང་གི་འདུག་མི་མ་ཤེས་མཁན་ནི་སྒོར་མོ་700་ཟླ་བ་ཟླ་བ་ལ་སྤྲད་དེ་འདྲ་བཟོས་ཡོད་རེད་ད། ཡིན་ད་བཟོས་མ་རེད། མང་པོ་བཟོས་ཡོད་རེད་ད། བཟོས་འགོ་བཙུགས་ད་ཡིན་ནས་བཟོས་ན་ཕུགས་ལ་ཡག་པོ་རེད། ད་ཨིན་འདྲ་རེད། འོ་དེ་བཞིན་ནས་ངས་ལབ་གི་ཡོད། རྒྱ་གར་ནས་ཡར་ཡོང་བ་ཡིན་ན་དཀའ་ལས་རྒྱབ་གི་ཡིན། ཕ་མ་སྤུན་ཀྱག་དེ་ཚོ་ཐུག་མ་རེད། ལོ་ནས་ལོ་ལོ་བཞི་ལྔ་ནས་མ་ཐུག་ཟེར་བ་རེད། དང་པོ་ནས་བསམ་སྟངས་སླེབས་འོ་དེ་ཚོ་བློ་ཐག་ཆོད། ཡིན་ད་རེད། ད་ལབ། ཨ་ནི་ཤུ་གུ་རུ་རག་ན་ལམ་འགྲོ་རྒྱུག་ན་ཡང་ཡག་པོ་རེད་ད། སྐྱེ་དམན་སྤུ་གུ་དེ་འདྲ་ཡོད་ན་ཡར་འཐེན་ཨ་པ་ཕ་མ་ཚོ་ཡར་འཐེན་སོ་སོ་མར་འགྲོ་ཐུབ་ཡས་པུ་རུ་ཞིག་ཨ་ནི་འགྲིག་འགྲོ་རེད་ད་ཡང་། ཡིན་ནའི་རག་ཡི་སྲིད་རེད་མ་རག་ཡི་སྲིད་རེད། འོ་དེ་ཕྱིན་ངས་ལབ་དགོས། ཏེ་ཞིག་ང་ལོ་བཞི་ལྔ་དེ་ཐུག་མ་རེད་བསམ་ཨིན་འདྲ་ཌི་སི་ཤན་ལེན་སླེབས་འོ་ད་ཤུགས་རྒྱག་ཡ་དེ་ཚོ་རྒྱབ། ལེན་ལ་བྱུང་ན་བྱུང་མ་བྱུང་ན་རྗེས་ལ་འགྱོད་པ་མི་འགྱོད་ཅིག་ཨ་ལས་ད་འདི་ག་ས་གུར་གུ་རེད། ནོར་མལ་རེད་ཕྱི་རྒྱལ་སླེབས་སོང་ན། འོ་དེ་བསམ་སླེབས་འོ། ཨ་ནི་འཇུག་པོ་དེ་འདྲ་བྱ་འོང་དེ་རྒྱ་གར་འགྲོ་ན་ག་བ་ཡིན་ནའི་ལས་ཧང་གོ་ཉོ་ག་འགྲོ་ན་འགྲོ་རོགས་པ་བཏང་འགྲོ་ཡོད་སྦག་སྦག་སྣུམ་ཞིག་བླུག་ག་འགྲོ་ན་ཤིང་ང་འགྲོ་འཆམ་ག་ཡི་འགྲོ་ན་ལས་སྦག་སྦག་དང་མོ་ཊ་དང་པུ་ར་འཆམ་ག་འགྲོ་བ་འདི་འདྲ་ཡོད་མ་རེད། དེ་བ་ལ་སོ་སོ་སོ་གཅིག་པོ་འགྲོ་སྟངས་སྦྱང་དགོས་རེད་ད། འོ་འདི་རེད་ད། རོགས་པོ་གཅིག་གཅིག་གནས་དེ་ལ་གྲོགས་པོ་ལས་ཀ་ཡོད་རེད། སྤུ་གུ་ཡོད་རེད། དཀའ་ལས་དཔེ་ཡོད་རེད། དེ་བཞིན་སོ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 ་ཕྱུག་པོ་འགྲོ་སྟངས་སྦྱང་དགོས་རེད། ཨ་ནི་ཀྱེ་ད་སྦེལ་ཇམ་དང་ཧྥ་རན་སི་ཡོད་འགྲོ་ན་ད་ནེ་དར་ལན་སི་དང་ཧྥ་རན་སི་དེ་ཁོ་རང་མགོ་ནང་དུ་རང་ཚོ་ཨ་རི་འགྲོ་ན་གོང་ཆེན་པོ་ཀེ་ན་ཌ་འགྲོ་ན་གོང་ཆེན་པོ། སླེབས་ས་དེ་བ་རང་རེད་དོ། འོ་དེ་བཞིན་ཧྥ་རན་སི་དེ་བ་འགྲོ་ཡིན་ན་སྐད་དེ་སྦྱང་རང་ཚོ་དང་པོ་ནས་སྐད་དེ་ཚོ་སྦྱང་ནས་ཡ་རྡ་རམ་ས་ལ་དེ་བ་ལྡི་ལི་དེ་བ་ལབ་ངེས་འདུག་ལབ་དོ་སྦྱང་ནས། ཧྥ་རན་སི་ཡང་ཤུ་གུ་ད་ལྟ་མགྱོགས་པོ་རག་ཡོད་ཟེར་ད་སྤྱིར་བཏང་གི་པོ་རོ་སེ་ཤན་ཚོ་ཅིག་ཡིན་ན་ཡང་ཁང་པ་དང་དེ་ཚོ་དཀའ་ལས་འདུག་ལབ་དོ། སྦེལ་ཇམ་ད་སེམས་ཐག་རེད། ད་ལྟ་ཤུ་གུ་ཞིག་ད་རག་ཡོད་ས་མ་རེད། ཧ་གོ་མ་སོང་། ཡིན་ནའི་ཧྥ་རན་སི་ཡག་པོ་ཡོད་ས་རེད། ཏེས་ཉན་གི་རེད། ཤུ་གུ་རག་པ་ཡིན་ནའི་ལས་རང་ཚོ་ཉན་གི་རེད་ལོ། འོ་དེ་བཞིན་བློ་ཐག་གཅོད་ལེ་རེད། ཏེས་ག་ཡར་འགྲོ་ན་ལོ་གཉིས་གསུམ་ད་ང་ཉན་གི་རེད་བསམ་ནས། འོ་དེ་རེད། འགྲིག་སེ། གཞན་པ་འདི་འདྲ་མིན་ན་ང་སྐྱིད་པོ་བཏང་བ་འདྲ་བཟང་པོ་བཏང་རྒྱ་གར་དེ་ཡག་ཤོས་རེད་རང་ཚོ། རེད་རེད། སྦག་སྦག་རུ་བཏང་མོ་ཊ་རུ་བཏང་དེ་ཡོད་ན་དེ་ཞིག་སྐྱིད་ཤོས་རེད་རང་ཚོ་ཡོང་མ་རེད་དེ་དཀོན་མཆོག་གསུམ་ལ་ཡིན། རེད། མ་རེད། རེད་རེད། ད་སྐད་ཆ་ཞེ་པོ་བཤད་སོང་བས་དེ་ཞེ་པོ་ཅིག་འགྲོ་སོང་ད། ཡ་དེ་ནི། Who do you most like to spend time with and why? You. གར་གྱི་ནི། ཀྲང་ཝེ་འདི་ར་མོ་ན་ཁོ་ཡིན་འཕྲོ་ཡིན་ད་ཚང་མ་ནས། ཀྲང་ཝེ་ཤི་མ་ཁོ་རུ་དང་གྲོགས་པོ་ཚོ་འགྲོ་ན་ནི་ག་ཡེ་དེ་ཡ་ག་དེ་ཡ་མི་ལ་དེ་རོ་ཨ་ནི་ང་རང་ཡང་འགྲོ་ནི་ཡག་ཤོས་རེད་ཟེར་བ་ནི་ཡག་ཡོང་མི་འདུག་ཚང་མ་ནས་ད་མོ་རང་གཉིས་པ་སྐྱིད་ད་གྲོགས་པོ་གྲོགས་པོ་གཉིས་མ་ཡོད་ད་ཡོད་རེད། ད་པུ་ར་ཁ་ཐོར་སོ་སོ་འགྲོ་སོ་སོ་ཐག་རིང་པོ་ཆགས་རྒྱ་གར་འགྲོ་ནི་མ་རེད། ཕོན་བཏང་དེ་ཤོག་བ་ཟར་ཐུག་ལས་དེ་དེ་འདྲ་ནི་ཡོང་མ་རེད། ད་དེ་བ་སོ་སོ་བི་ཟི་རེད། གུང་སེང་ཐོན་གི་མ་རེད། ཨ་ནི་འོ་གཞན་པ་ཕྱུག་པོ་འགྲོ་འདི་བཞིན་ངས་ལབ་ཡོད་དོ། ཕྱུག་པོ་འགྲོ་ན་དེ་སྦྱང་ཡ་རེད། ད་དེ་སི་ཉམས་མྱོང་བསགས་འོ་རང་ཚོ་དེ་སི་ཧེ་བི་ཊི་འདི་སླེབས་འོ་གོ་གཞན་པ་རོགས་པོ་24་གྷན་ཊ་རག་མ་བྱེད་ཀྱི་རེད། འོ་དེ་འདྲ་རེད། དང་པོ་སླེབས་དུས་སྐབས་རག་གི་རེད། ད་སློབ་གྲྭ་འགྲོ་འགྲོ་དེ་དུས་དུས་ལས་ཧྥི་རི་འགྲོ་ཡོད་རེད། ལས་ཀ་ཞེ་དྲག་མེད། སྐད་དེ་ཚོ་སྦྱང་ཡ་དཔེ་གལ་ཆེན་པོ་རེད། དང་པོ་ངས་ལབ་ཡོད། དེ་མ་ཤེས་ཅིག་གི་སྐད་མ་སྦྱང་ན་ལས་ཀ་ཡི་རག་མི་འདུག་ལས་ཀ་མ་ཤེས་ན་ཐ་ལི་སྤྲོད་ཐ་ལི་སྤྲོད་ སྤྲོད་དེ་ན་ག་ཚོད་བར་དུ་སྤྲོད་གི་ལོ་65་བར་དུ་སྤྲོད་ན་སྤྲོད་ཐུབ་མ་རེད། འོ་འདི་རེད། སྐད་ཤེས་ཀྱི་མ་རེད་ལབ་ཡོད་མ་རེད། ད་སྐད་སྦྱང་དུས་ཙམ་པ་ངས་ལབ་ཡོད། མི་ཁ་ཤས་སྦྱང་ཡིན་ཤེས་ཀྱི་མི་འདུག་ད་ང་ལས་ཀ་འགྲོ་གི་ལབ་ཡིན་འདུག་སྐད་མ་ཤེས་དུས་ཨིན་འདྲ་ཡོད་རེད། དང་པོ་སླེབས་དུས་སྒང་ལ་རོ། ཧྥ་རེན་ཆི་འདུག་ཅིག་ང་ཚོ་ཧྥ་རན་སི་འགྲོ་ན་ཧྥ་རན་སི་ཧྥ་རེན་ཆི་ཏིས་བརྒྱབ་ན་རོ། ཨ་མ་ག་ལ་འོ་ད་འདི་ད་ཤེས་ས་ཁོར་མ་བསམ་བསམ་འགྲོ་ཡོད་ཨིན་འདྲ་ཡོད་རེད། ད་དང་པོ་ཨིན་འདྲ་ཚོར་ལིག་རང་ཚོ་ཡིན་ནི་རོ། འཛིན་གྲྭ་བརྒྱུད་སློབ་གྲྭ་བརྒྱུད་དུ་རོ་གཅིག་གཉིས་སྒུག་རོ། ཨ་ནི་ཡར་མར་འགྲོ་ཚོ་ལུང་པ་འདིར་སྐད་ཧྥ་རེན་ཆི་རང་རྒྱག་དེ་ཁོ་རོ་24་གྷན་ཊ་འདི་གོ་འདི་རེད། ཡང་ཨོ་ཡོད་ཏིས་བེ་སིག་འགྲོ་ཤེས་ན་རོ་ཡང་སྦྱང་ཡ་འགྲོ་ཨིན་འདི། ཨ་ནི་རྒྱག་འོར་ད་ཡང་མ་རྒྱབ་ནས་བཟང་ཅིག་ངེད་ཅིག་ན་ནོ་ནོར་ན་ཁོ་གྱི་མོ་ཤོར་བསམ་ཨིན་འདྲ་ཡོད་མ་རེད་ད། དེ་ལ་ཡོད་རེད། མི་རིགས་གཞན་དག་རོ་མ་ནི་ཨལ་པ་ནི་ཁོ་ཚོ་རྒྱག་གི་འདུག་ཨིན་ཇི་ཆ་རྒྱུས་བཙུན་མོ་ཞེ་ན་ཚོ་ཡོད་རྒྱག་གི་རེད། ལུང་པ་འདི་སྐད་ད་རང་མེ་མདའ་རྒྱབ་ནས་ཤེས་མ་རེད། ཁོ་རང་ཚོ་ཨིན་ཇི་རྒྱག་ཡ་དེ་ཆ་རྒྱུས་ཇེ་ན་ཚོ་པས་རྒྱག་གི་རེད། དེ་བཞིན་སྐད་ནོར་བ་ཡིན་ནོར་བ་ཡིན་ནི་ལས་ཁེ་ཡོད་མ་རེད། ཊྲའི་བྱེད་འོ་ཨ་ནི་ཡར་རྒྱས་འགྲོ་གི་འདུག་ཡིན་ནི་སྐད་སྦྱང་ཡ་ལ་ངས་འདི་ལབ་གི་འདུག་སློབ་སྦྱོང་སྤུ་གུ་ཡག་ག་དེ་འདྲ་ཡོད་ན་རྒྱ་གར་རྡ་རམ་ས་ལ་དང་འདི་སློབ་གྲྭ་འདི་བ་ལ་ཉི་མ་སྤུ་གུ་སློབ་སྦྱོང་ཡག་པོ་དེ་འདྲ་ཡོད་ན། སྤུ་གུ་སྐྱོ་པོ་དེ་འདྲ་ཡོད་ན་རོ། ཡིན་གཅིག་མིན་གཅིག་ཡག་ག་དེ་ཁོ་སྐད་མགྱོགས་པ་ཤེས་འདུག་ག་དེ་ཨིན་འདྲ་ལབ་ཨིན་འདྲ་མ་རེད་ད། ཨིན་འདྲ་ཅི་མ་རེད་འདུག་ད་རོ། ཡང་ཨིན་འདྲ་ད་མ་རེད་ཤི་འདུག་སྐད་ཁ་ཤས་ཡང་ཁ་སང་མ་དེ་འཛིན་ཡོད་ན་སྐད་མགྱོགས་པོ་ཤེས་འདུག་ད། མིན་ཁ་སང་མ་རེད་འདུག་ཡང་སློབ་གྲྭ་སྤུ་གུ་ཤི་ཡ་དེབ་ཁྱེར་འགྲོ་དེ་འདྲ་ཡིག་ཚང་ཡིག་ཚང་སྐད་ཡོད་མ་རེད། རྒྱབ་ས་སླེབས་ནི་ཡོད་མ་རེད། ཨིན་འདྲ་ཡོད་རེད་ད་ལབ་ཡོད་མ་རེད། ཁ་སང་མ་རེད་འདུག་སྤུ་གུ་ལུས་འགྲོ་ཡོད་ནས་ཁ་སང་མ་རེད། དེ་འདྲ་འགྲོ་དེ་འདྲ་མི་ས་ད་ཁོ་རང་ནས་ཁོང་ཚོ་ཤེས་འདུག་འདུག་ཨ་ནི་གཅིག་ལས་ཀ་རང་ཨིན་ཇི་མཉམ་དུ་བྱེད་ཀྱི་ཡོད་ན་ཡང་ཨིན་ཇི་མཉམ་ལུང་པ་དེ་རང་སྐད་རྒྱབ་དེ་ནས་ཡར་རྒྱས་འགྲོ་འདུག་ཉི་མ་རྟག་པ། རེད། འོ་དེ་རེད། ད་ཡང་རང་མིན་དྲི་བ་ཚང་མ་སྐོར་ར་རྒྱན་འགྲོ་སོང་ད་ཁྱོད། འོ་ནང་མི། ད་གང་ཞིག་ང་རང་ཚོ་ཕྱི་གི་ལས་དེ་ག་ལ་ངས་འཕྲོ་དེ་བཞག་འོ་དེ། Who do you most like spending time with and why? ད་སུ་རེད། འོ་དེ་ང་རེད། འདི་སྐད་ཆ་མ་འདི། ནང་མི་རོ། ད་སོ་སོ་ཕྲུ་གུ་ད་དེ་འདྲ་ཁྱོད་རང་ད་ག་རོ། ད་འདི་ད་ཡིན་པར་ད་ཕལ་ཆེར་ད་སོ་སོ་ནང་མི་ཆགས་ཚར་དུས་ད་སོ་སོ་ནང་མི་མཉམ་དུ་རང་འགྲོ་གི་རེད་དོ། ཨ་ནི་ཁོས་ག་ལེ་རོགས་པ་དེ་ནི་ཁོ་ད་ཅི་ལ་ས་རོགས་པ་ཕོན་ལི་ལ་ས། ཉི་མ་དེ་མ་ལ་མ་ད་རང་དེར་ཁོ་རང་ཁྲེབ་ཏོ་འགྲོ་ཆི་དེ་རེད་ཡོ། དྲང་པོ་བཤད་ན་མི་དེ་ཁྲེབ་ཏོ་འགྲོ་ཆི་དེ། ཨ་ནི་རླུང་ལངས་གི་འདུག་ཕོན་ད་ག་བ་ཡོད་ཁོ་ལ་དགོང་དག་ཕྱི་པོ་ལེ་སེམས་ན་རླུང་ལངས་གི་འདུག་སུ་ཡིན་ནས། ད་སུ་ངས་ཅིག་ཁྱོ་ག་འགྲོ་ཆི་ཡིན་ལ་འོ་རེད། ཕྲུ་གུ་སྐྱེས་ཡོད་རེད། ཨ་ནི་ཅིག་ཕྱི་པོ་འགྲོ་ལེ་ཆ་ན་རླུང་ལངས་ཕོན་བཏང་གི་ཡོད། འོ་དེ་འདྲ་འགྲོ་ཆི་རེད། དེ་རེད། དེ་ནི་ཧ་ད་འོ་དེ་དྲི་བ་དེ་རེད། ཨ་ནི་གཞན་པ། ཨ་མ་ཨ་མ་ད་ཁོ་ཁོ་ན་ག་ཡིན་འགྲོ་གོ་གི་ཤེས་ན། ད་གཞན་པ་བཏང་དང་། ང་འོ་དེ་ང་ལ་ཅིག་གར་ལ་ཡིན་འགྲོ་ལ་བ། ད་བུ་རོགས་པ་ཡིན་པ་ཡིན་ནའི་རེད་ད་ར། དྲང་པོ་བཤད་ཡིན་ན། རོགས་པ་ཁ་ཤས་ཡག་པོ་ཡོད། དངོས་གནས་ཡག་པོ་ཡོད་རེད་ཡོ། རོགས་པ་གཅིག་གིས་ད་ཕོན་འགྲོ་ཅིག་སླེབས་པ་ཡིན་ན་སྐྱེ་དམན་ཅིག་ཕོན་འགྲོ་སླེབས་པ་ཡིན་ན། གལ་སྲིད་ནང་མི་ཕར་ཚུར་མ་དཀྲུག་མཁན་འདྲ་བོ་ཡིན་ན་རེད་ད་ར། མི་100%ཨེ་འདྲ་ལ་ད་རྒྱུག་གི་སྙིང་རྗེ་རང་སྐྱེ་དམན་སེམས་ཁྲལ་བྱེད་ཀྱི་འདུག་ཕོན་བཏང་གི་འདུག་སྙིང་རྗེ་སེམས་ཁྲལ་བྱེད་ཀྱི་འདུག་ལ་ལས་བརྗོད་ར། ཁ་ཤས་ཀྱི་རོགས་པ་ཁ་ཤས་མེ་བཙའ་པ་རེ་དགའ་བོ་འདུག་མེ་བཙའ། ཨ་ནི་འོ་འདྲ་ཅིག་ནང་མི་ནང་སླེབས་དུས་སོ་སོ་རྩེ་ཤོར་གི་འདུག་མེ་བཙའ་པ་རེ་དགའ་བོ་འདུག་ཟུར། ཨ་མ་ཀྱེ་མོ་ཞེ་ནལ་གྱི་བུ་མོ་འདི་ད་ཕོན་ཅི་མ་ཤེས་ལེགས་འདུག་མོ་ད་མོ་བ་ལ་གུར་འགྲོ་གི་འདུག་སྐྱེ་དམན་བ་ལ་གུར་གྱོན། འོ་དེ་ལ་ངས་ཞུ་ད་ནང་མི་དཀྲུག་མཁན་མེད། བུ་རོགས་པ་ནང་ལོགས་ལ་འོ་དེ་འདྲའི་ལ་ངས་དུས་ང་ཡོད་སྡུག་ཅག་མཐོང་གི་འདུག་མི་འདྲ་ཅི་ད། འོ་ཅི་ད་ནི་མི་ཤ་ཚ་ནས་ནང་མི་ལ་བསམ་བློ་བཏང་མཁན་ཡིན་ན་100%ལ་རྒྱུ་ད་ཨོས་མང་པོ་ཁྱ་ཡིན་པ་སོ་སོ་སྐྱེ་དམན་རེད་ནང་ལ་སེམས་ཁྲལ་ལངས་གི་ཡོད་རྒྱུ་རེད་རྒྱུ་100%ལ་གལ་སྲིད་ནང་མི་ལ་བསམ་བློ་བཏང་མཁན་ཡིན་ན། ཨོ་ཀེ། ང་ཡོང་དེ་རང་ཡིན་ད་སྤུ་གུ་མཉམ་དུ་ཤི་བའི་འདི་ཚོ་ལ་སྐྱིད་ཤོས་འགྲོ་གི་རེད་ཤི་མི་འདས། ཨོ་ཀེ། ཨ་ནི། How do you show your family you love them? ཤོ་ག་རེ་བྱེད་འོ། མཐོང་གི་འདུག་རང་དེ་ལྟ་རང་ཚོ་ཧ་གོ་འདུག་ང་ཤོ་འདི་འདྲ་ད་ང་གང་བྱེད་ཀྱི་འདི་འདྲ་མེད། ཡིན་ནའི་ད་ང་རང་ཧུར་ཐག་བར་ཐག་བྱེད་ཀྱི་ ད་ཡིན་གྱི་དྲི་བ་ག་རེ་ལབ་པ་རང་གི་ནང་མི་ལ་བརྩེ་བ་ཡོད་མེད་རང་གི་སྟོན་སྟངས་འདི་གང་འདྲ་ཡིན་ལབ་ད། ང་ཤེས་མེད། ང་རང་གང་དྲག་དྲག་བྱེད་དགོས་ད་བྱེད་དགོས་པོ་ར་བྱེད་དགོས་རྒྱ་དེ་ཆུ་གི་པོ་ར་བྱེད་དགོས། སློབ་གྲྭ་འགྲོ་སྐྱེལ་འགྲོ་ད་ཁ་ལག་བཟོས་འགྲོ་ད་ཅིག་ག་རེ་བྱེད་དགོས་འདུག་སྤུ་གུ་ལ་པོ་ར་བྱེད་དགོས། ཅིག་འགྲོ་དགོས་དེ་ན་ས་རེད་ད་ཡིན་འདྲ་མ་ཤེས་ཅིག་སི་པེ་ཤ་ལི་ངོ་སྙིང་འདི་ངོ་ཚི་ལུ་འདི་ག་འདྲ་སྟོན་དགོས། དེ་ལྟ་རེད་རེད། དེ་ལྟ་འོ་སྟོན་དགོས་འགྲོ་ད་ཡོད་མ་རེད། ཡིན་ནའི་ད་ཡིན་ནའི་ལས་མི་འདུག་ཨ། དེང་སང་གི་དུས་ཚོད་ཀྱི་སྤུ་གུ་དེ་ཚོ་ལ་བརྩེ་བ་དེ་ཚོ་ཅི་ད་སྟོན་དགོས་གོ་ལ་ད་དེང་སང་དཔེ་ལའིཕ་ཕ་སི་ཊི་ར་དཔེ་ཕ་སི་ཊི་རེད་ད། ཚུར་ཁ་ལེན་ལོ་འུར་འདུག་ད་ཨུ་ཅག་ལས་སྙེ་མ་ནས་དེ་འདྲའི་དར་དེ་རིན་ནི་ལེན། ད་ནི་ཅི་ད་ནི་དེང་སང་ལའིཕ་ནོ། དེ་ལྟར་རེད། དེ་ནས་དེང་སང་སྤུ་གུ་དེ་ཚོ་དཔེ་མི་ཚེ་དཔེ་ལའིཕ་དཔེ་ཕ་སི་ཊི་ད་ང་ཚོའི་ལའིཕ་ཕ་སི་ཊི་ར་ད་ལས་ཀ་འགྲོ་ཚེ་སྔོན་མ་ནང་མི་ནང་བཞིན་ཕ་མ་སྤུ་གུ་ལ་བརྩེ་བ་ཡིན་ན་ད་ག་ལ་སུ་སྤྲད་ནི་སྤྲད་དེ་དུས་ཚོད་ཡོད་མ་ར། དེང་སང་སྤུ་གུ་མཉམ་དུ་སླེབས་པའི་ཤི་བའི་ཐུན་དུས་རིམ་དེ་སོ་སོ་ལག་པ་ལས་ཀ་འགྲོ་ཨེ་འདྲ་བྱེད་ཕྱིན་ཞེ་དྲག་ཐུག་གོ་མ་ར། དེ་ཕྱིན་ནི་སྤུ་གུ་ལ་མཚམས་མཚམས་བརྩེ་བ་དེ་སྟོན་ཡ་གལ་ཆེན་པོ་ལབ་འདུག་ཅི་ད་ནི་ཨིན་ཇི་དེ་ཚོ་ཡིན་ན་སྤུ་གུ་ལ་བརྩེ་བ་སྟོན་དགོས་གོ་ལབ་འདུག་མ་སྟོན་ན་སྤུ་གུ་ཧ་གོ་གི་མི་འདུག་དེང་སང་སྤུ་གུ་དེ་ཚེ་སྔོན་མ་སྤུ་གུ་ནང་བཞིན་མ་ར། ང་ཚོ་ཡིན་ན་ཕ་མ་ཡི་ཞུ་བྱམས་པོ་ཡིན་འདྲ་མ་བྱས་ནས་སོ་སོ་དེང་གི་ཨ་མ་ཕ་མ་ང་ཚོ་བརྩེ་བ་ཡོད་ལས་ང་ཚོ་དུས་ཚོད་སྐབས་དུ་དེ་ཤེས་གོ་ར། ད་དེང་སང་སྤུ་གུ་ཁག་པོ་རེད། ད་ཨིན་ཇི་གི་ལྟ་བ་འགྲོ་བྱས་བརྩེ་བ་མ་སྟོན་ན་ཞུ་ཧ་ལམ་བརྩེ་བ་མེད་པ་བཟོ་འགྲོ་བྱེད་ཀྱི་ད་ཨིན་ཇི་དེང་སང་སྤུ་གུ་འཛིན་གྲྭ་ཡོད་ར་ད་ཁ་ཤས་འགྲོ་རེད། ད་ཡིན་ན་བརྩེ་བ་སྟོན་ཡ་ལ་ནས་སྟོན་ཡ་ད་ཧང་མ་སི་ད་སྟོན་ཡ་ག་ལ་འོར་ད། ད་འགྲིག་སོང་ད་འགྲིག་སོང་། ཁོ་ལ་མཉམ་དུ་སྐད་བཤད་ན་ད་བྲོ་བ་མེད་གི་དེ་རེད། སྐད་བཤད་ར་ཕ་ཞིག་པའི་ཨ་ནི་ཁྱོད་གར་བྱེད་བྱེད་བ་བྱེད་དེ་འདྲ། ད་ཤི་མ་ཞུ་ལན་ནི་རྒྱག་ད་དྲི་བ་ཨེ་འགྲོ་ཞིག་རེད་འདུག་ད་བས། སུ་རེད། How to ཅིག་ཁྲིད་དོ་རང་གི། ད་རང་དྲི་བ་བསམ་བློ་བཏང་ནས་རང་ཅིག་ང་ལ་བསྐུར་ཡོད་ན་བསྐུར། ད་དྲི་བ་ཨེ་འདྲ་འགྲོ་ཞིག་རེད་ཤག་དྲི་བ་སྐད་ཆ་མང་པོ་དཔེ་ཆགས་སྐད་ད་རིང་སྐད་ཨ་དྲི་བ་ད་ཁྱོད་ང་ལ་དྲི་བ་འགྲོ་དྲི་ཡས་འགྲོ་ཞུ་ཡས། དྲིས་མི་འདུག་ད་རང་། མི་འདུག་ད་ལྟོས། ཨ་ནི་ད་ལཱསི་ཨེན་ཌི་བཞག་པས། ཨ་ནི་ད་རིང་གི་བརྙན་ཐུང་ཨེ་འགྲོ་ཅིག་རེད་ཤག་ད་དྲི་བ་ང་ལ་ཞེ་དྲག་མི་འདུག་ངས་དྲི་བ་ཨེ་འདྲའི་འགྲོ་ཅིག་དྲིས་ཤིག་ཡོད། གཞན་དག་དྲི་བ་ཞུ་ཞུ་དེ་འདྲའི་སི་པེ་ཤལ་མི་འདུག་གལ་སྲིད་ཁྱེད་རང་ཚོ་མ་འོངས་པ་ཡང་ཀོ་ཤི་ཨན་སར་ཨེ་འདྲ་གོ་ནས་ཉན་འདོད་ཡོད་ན། ད་འདི་ཀོ་ཤི་ཨན་སར་ང་རང་ཉིད་བཟོས་སྐྱོར་དང་ཡང་མི་གི་བསྐུར་སྐྱོར་དེ་འདྲ་མ་རེད། ཡང་རང་ཚོ་ཉན་འདོད་ཡོད་ན་རང་ཚོ་གི་དྲི་བ་ག་རེ་དྲི་འདོད་ཡོད་ན། ཡང་ཀོ་མེན་ཊི་ནང་ལོགས་ལ་བཞག་ན་འགྲིག་གོ་ར། ད་ཡང་དྲི་བ་དེ་འདྲ་བཞག་ནི་ཡང་ང་རང་ཉིད་དྲི་བ་བསགས་བྱས་ཡང་ལན་རྒྱག་ཡ་ཡོད་ར། ཨེ་འདྲ་འགྲོ་གི་རེད། ད་ད་རིང་གི་བརྙན་ཐུང་ད་ཨེ་འདྲ་འགྲོ་གི་ཡིན། ཨ་ནི་རང་ཚང་མ་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་ཅིག་བརྙན་ཐུང་ཅིག་ལ་ཅིག་ལ་ད་དེ་ནས། ཨ་ནི་བརྙན་ཐུང་གཟིགས་པ་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཨ་ནི་ལའིས་མེ་རྗེས་བརྙན་ཐུང་ཡ་ཨ་ནི་མུ་མཐུད་བྱས་ཆོག་ང་ད་ཡོང་མ་རེད་ལོ། ཨ་ནི་རྗེས་བརྙན་ཐུང་ནང་མོ་ལིག་རེད། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་འགྲོ་གི་རེད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ངེད་ཀྱི་བརྙན་ཐུང་ལ་ཁྱེད་རང་ཚོ་ཡི་གང་མང་མང་སབ་སི་ཀ་རའིབ་གནང་རོགས་གནང་། ད་ངེད་ད་ངེད་ལ་སབ་སི་ཀ་རའི་བར་ལས་ངེད་མང་ང་འདུག་རོ། སབ་སི་ཀ་རའི་བར་ང་ལ་ད་ཞེ་དྲག་ཡོད་མ་རེད། 2000་ཙམ་མ་ཤེས། ཨ་ནི་འདི་ལ་དཔའ་བོ་ཡང་མི་འགྲོ། མི་ཁ་ཤས་ཡག་པོ་ལྟ་གི་འདུག་ཨ་ནི་ལྟ་མཁན་འདི་ཚོས་ཚང་མ་སབ་སི་ཀ་རའིབ་གང་མང་མང་གནང་རོགས་གནང་ཞུ་ཡ་ཡིན་ར། རྗེས་ཀྱི་བརྙན་ཐུང་ལ་མཇལ་ཡོང་། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད།